ད་ང་ཚོ་དེ་འདྲའི་འདུག་བསམ་བློ་བཏང་ནས་ནི་བོད་པ་ལ་ང་ཚོ་དེ་ལས་ཡང་མང་ཆེ་བ་ཅིག་གིས་བྱས་ཏེ། དྲན་ཆོག་ཤེས་ཡ་རེད། ད་ངས་ཞེ་དྲག་གྲ་སྒྲིག་པ་དེ་ཅི་ཤེས་རེད་པ། ད་ངས་དེ་ནི་མ་མདོ་འདིའི་མདོ་འདི་འདྲ་ཅིག་མ་ཞེ་དྲག་བྱེད་རོགས། ཁྱེད་རྣམ་པ་ཚོ་དེ་ཡིན། དྲི་བ་དེ་འདྲ་ན་བཏང་བྱ་བྱེད་ར། དྲི་བ་དེ་བཏང་ནས་ཁ་ཤས་ནས་ཁ་ཚིག་ཕུལ་འགྲོ་ར། དེ་ངས་དེ་གང་ཤེས་ཡ་དུ་མ་ལ་ཡ་བྱེད། སྤྱིར་བཏང་ད་ལྟ་ང་ཚོ་འདྲེན་ཆོག་ད་མཎྜལ་བཞེས་པའི་ཆོ་ག་ཟེར་བ་དང་མཎྜལ་བཞེས་པའི་ཆོ་ག་དེར་ག་རེ་ཟེར་ན་སྤྱིར་བཏང་ས་བཅད་བཤད་ན་ས་བཅད་དྲུག་འདྲ་བོ་བྱེད། ས་བཅད་དྲུག་བྱེད། ས་བཅད་དྲུག་དེ་ག་རེ་ཟེར་ན་དང་པོ་དེ་ཁུངས་བྱེད། གཉིས་པ་དེ་ག་རེ་རེད། ཁོ་རང་གིས་ད་ལྟ་ང་ཚོ་ཆོ་ག་བཏང་མཁན་གྱི་རྟེན་གྱི་གང་ཟག་གསུམ་པ་དེ་དུས་ཚོད་ག་དུས་བཏང་ཟེར། ད་བཞི་པ་དེ་ནི་མ་ག་རེ་རེད་ང་ཚོ། ཆོ་ག་གི་དངོས་གཞི་དེ་དེ་ནས་ཕན། འདི་ཟེར་རོ། ག་འདྲ་ཡིན་ན་ག་རེ་ཟེར་དང་པོ་དེ་ཁུངས། གཉིས་པ་དེ་ག་རེ། རྟེན་གྱི་གང་ཟག་གསུམ་པ་དེ་ག་དུས་ཚོད་དེ། བཞི་པ་དེ་བཏང་ས་གི་གནས། ལྔ་པ་དེ་ག་རེ་རེད་ཆོ་ག་དངོས་གཞི། དྲུག་པ་དེ་ཕན། འོ་དེ་འདྲ་བྱས་ནས་མང་ཅིག་ཞུས་ན་དྲན་སོང་། ད་དང་པོ་དེ་ག་རེ་ཟེར་ན། མཎྜལ་བཞེས་པའི་ཆོ་ག་ཟེར་དེ་ཁུངས་ག་ནས་མར་ལབ་རེད་ཟེར་ན། ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ད་ལྟ་རྗེ་བཙུན་མར་པ་ལོ་ཙཱ་གཉིས་དེ་ཕྱི་དང་དུས་ཚོད་འདྲ་བོ་གཅིག་པ་འདྲ། ག་རེ་ཟེར་ན་ང་ཚོ་ད་ལྟ་ཇོ་བོ་རྗེ་བོད་ལ་མར་གདན་འདྲེན་ཞུ་ཡོང་དུས། རྗེ་བཙུན་མར་པ་ལོ་ཙཱ་ད་ལྟ་འཕོ་བ་གྲུབ་ཐོབ་ཀྱི་གདམས་ངག་དེ་ཞུ་བ་རྒྱ་གར་ལ་ཕེབས་ཡ་ལ་གཉིས་ཀྱི་ནི་ག་རེ་བོད་ཡིག་ཏུ་བསྒྱུར་བ། ད་ལོ་རྒྱུས་དེ་ཚོ་ལྟ་ན། དེ་རེད་ད་དེ་རེད་བྱས་པ་ཅིག་ནི་དེ་རེད་21་21་མ་རེད་11། དེ་རེད་11་ཐུབ་པ་རེད་རོ། ད་དེ་བྱས་ནས་ད་ལྟ་དེ་མཎྜལ་གྱི་ཆོ་ག་དེ་ག་རེ་ཟེར་ན། ང་ཚོ་ནང་གི་དེ་ཤེས་ཀྱི་འདུག་དེ་ཕལ་ཆེར་འབྲེལ་བ་ཡོད་ས་རེད། ད་ལྟ་ང་ཚོ་སྙེ་ཐང་སྒྲོལ་མ་ལྷ་ཁང་ཟེར་གྱི་འདུག་སྙེ་ཐང་སྒྲོལ་མ་ལྷ་ཁང་ལ་མཁས་གྲུབ་རིན་པོ་ཆེ་ཞལ་གཟིགས་ཀྱི་བཞུགས་ཡིན་པ་རོ། འོ་སྙེ་ཐང་སྒྲོལ་མ་ལྷ་ཁང་ཟེར་དེ་དེ་ཆེ་དེ་དེ་གི་སྟེང་གི་གཙོ་བོ་དེ་ཇོ་བོ་རྗེའི་སྐུ་རིང་དེ་རེད་ལ། དེ་གི་ག་རེ་དེ་ནི་ཡ་ཅི་ནི་འབྲེལ་བ་ཕལ་ཆེར་དེ་ཡོད་ས་རེད། ཇོ་བོ་རྗེ་ག་རེ་ཟེར་ན་ད་ཁུངས་འདྲ་བོ་དེ་ག་རེ་ཟེར་ན། ཇོ་བོ་རྗེ་གི་ཚར་གཅིག་རྒྱ་གར་ལ་ང་ཚོ་མུ་སྟེགས་པ་སྒྲ་དང་ཚད་མ་གཉིས་ལ་ཕར་མཁས་པ། ཁོ་རང་གི་ག་རེ་རེད་མུ་སྟེགས་པ་དེ་ལ་ཁོ་རང་ཐོབ་ཐང་རང་དེ་སྡུག་དེ་རེད་མངགས་ཡོང་གི་དེ་རེད། གཅིག་ཏུ་རྩོད་པ་རྩོད་པ་ཟེར་ལ། རྩོད་པ་དུས་སུ་རྩོད་བྱས་ནས་ད་དང་པོ་མུ་སྟེགས་པ་དང་ད་ནི་ང་ཚོ་ཇོ་བོ་རྗེ་གཉིས་འདི་རྩོད་པ་རྩོད་བྱས་ནས་དང་པོ་ང་ཚོ་མི་ཕལ་པ་ཚང་མ་གི་གོ་དགོས་ཟེར་ཁྱེད་གཉིས་རྩོད་པ་རྩོད། གང་ཟག་ཀུན་ལ་མ་རུས་པ་ཁྲ་རེ་ཁྲ་འགྲོ་དེ་ཁ་རང་གཉིས་མ་གཏོགས་མི་གོ་བ་དེ་ནི་བྱང་བ་རེད། གང་ཟག་ཀུན་ལ་མུ་སྟེགས་པ་དང་དཔེ་རུས་པ་ཚ་པོ་ཡིན་ས་རེད་བ། འདྲ་འདྲ་མང་མང་ལངས་ཏེ་ཇོ་བོ་རྗེ་གིས་མི་བྱེད་པ་ལངས་ཡོང་རེད་ཟེར། དེ་ཡོང་དུས་དེ་ཇོ་བོ་རྗེས་ག་རེ་བྱས་ཟེར་ན། ད་ལྟ་མེ་སོ་ཅིག་བྱས་ཤི་ལུགས་ཟེར་ན་ཆུ་བླུགས་ས་དེ་ཟེར་གི་བ། ཆུ་བླུགས་ས་དེ་བྱས་ནས་ཆབ་ཅིག་བྱས་ནས་དེ་དེ་ནས་ད་ལྟ་མཎྜལ་ཕུལ་རེད་ཟེར། ཇོ་བོ་རྗེ་གིས་མཎྜལ་ཕུལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་རེད་ཟེར། དེ་གསོལ་བ་དེ་བཏབ་ནས་དེ་དེ་ནས་གང་ག་བ་ཕྱིན་པ་ཆགས་རེད་ཟེར། ག་རེ་ཁོ་རང་གི་ཕུ་ན་ཕྱི་རོལ་པ་དེ་ག་རེ་འདྲ་ཁོ་ག་རེ་གསུངས་སོང་གང་ག་ཧ་གོ་བ་དེ་ཆགས་རེད་ཟེར་ར། ད་ལོ་རྒྱུས་མདོ་སྡེ་འདྲ་བ་དེ། དེ་བྱས་ནས་དེ་རྗེ་བཙུན་སྒྲོལ་མ་གི་ཞལ་དངོས་སུ་གཟིགས་ནས་ག་རེ་རེད། ད་ལྟ་དེ་དེ་རེད་ཟེར་འདུག་ཁོ་མོའི་རྗེས་འཇུག་དེ་ལ་ཁྱེད་ཀྱི་རྗེས་སུ་ཁོ་མོས་བཟུང་ཟེར། ཁོ་མོའི་གདམས་པ་འདི་རུ་ལ་རྗེས་སུ་བསྟན་ལ་བསྟན་པར་གྱིས་ཟེར་བ་དེ་ད་དུ་བྱས་ནས་མཎྜལ་བཞེས་པའི་ཆོ་ག་དེ་གི་ད་ཁུངས་འདྲ་བོ་དེ་དེར། ཁྱེད་རང་གི་རྗེས་འཇུག་དེ་ཚོ་ཁོ་གི་རྗེས་སུ་བཟུང་གི་ཡིན། ངས་དེ་ནས་གདམས་པ་བཤད་རྒྱུ་དེ་ཚོ་ཁྱེད་རང་གིས་ཉམས་ལེན་བྱེད་ཤོག་དེ་བྱས་ནས་ང་ཚོ་མི་ནས་ཇོ་བོ་རྗེ་ནས་མར་བྱས་ནས་རྗེ་རིན་པོ་ཆེ། ད་དེ་ནས་རྒྱལ་བ་དགེ་འདུན་སྒྲོལ་མ་དང་རྗེ་བཙུན་ཤེས་རབ་སེང་གེ་གང་དེ་ནས་བང་ལེན་བྱས་ནས་འོ་ད་རྗེ་བཙུན་སྒྲོལ་མ་དེ་ནས་བསྟེན་དགོས་ས་རེད། འོ་དེ་བྱས་ཟེར། ད་དེ་ག་རེ་ཟེར་ན། ལོ་རྒྱུས་མདོ་སྡེ་འདི་ཡིན་པའི་སྐད་ཆ་དང་ཁུངས་འདྲ་པོ་དང་རེད་བ། དེ་ད་གཉིས་པ་རྟེན་ཟེར། ད་དེ་ད་མཎྜལ་བཞེས་པའི་ཆོ་ག་གཏོང་མཁན་གང་ཟག་དེ་ག་འདྲས་ཅིག་དགོས་རེད། ཁོ་ཆ་རྐྱེན་ག་རེ་ཚང་དགོས་ཟེར་ད་སྐད་ཆ་དེ་རེད་བ། མི་ཚང་མ་གིས་བཏང་ཆོག་རེད་པས། ཡང་ན་ག་འདྲས་རེད་ཟེར་ན་དེར་ག་རེ་གསུངས་ཡོད་ཟེར་ཞུ་ན་ག་རེ་རེད། ག་རེ་ཟེར་ང་ཚོ་སོ་ཐར་གྱི་སྡོམ་པ། ད་དེ་ནས་ནི་ག་རེ་གསང་སྔགས་སྡོམ་པ་བྱང་ཆུབ་སེམས་སྡོམ་པ་དེ་ཚང་མ་ཡོད་པ་དང་། དེ་གང་ལ་ག་རེ་དགོས་ཟེར་ན་ཞུ་ན། དེ་དེ་འདྲ་ད་ལྟ་དེ་རྗེ་བཙུན་སྒྲོལ་མ་གི་རྗེས་གནང་དབང་ཐོབ་མཁན་གྱི་རྗེས་གནང་ཐོབ་པ་ཅིག་དགོས་རེད་ད་ཆེ་ཆེ། ད་གཙོ་བོ་ག་རེ་དགོས་ཟེར་ན་རྗེ་བཙུན་སྒྲོལ་མ་གི་ག་རེ་རེད་དབང་དེ་ཐོབ་དེ་ནས་རྗེས་གནང་ཐོབ་མཁན་གྱི་གང་ཟག་དེ་གིས་ད་མཎྜལ་བཞེས་པའི་ཆོ་ག་དེ་བཏང་ཆོག་རེད། ཤེས་ད་ང་ཚོ་དགེ་ཚུལ་སློང་གི་དེ་བྱེད་པ་ཅིག་ནི་ཁོ་བསྟེན་ཆོག་ཆོག་པ་ཅིག་ཙམ་ཁོ་རང་མི་སྲིད་ཀྱི་ཕན་ཡོན་དེ་འདྲ་ཡོད་རེད་གསུངས་འདུག་ད་གང་ཟག་ག་ཚོད་ཅིག་དགོས་རེད་ཟེར་ན་ཁོ་རང་གི་ད་ནི་རྩ་ཚན་བྱེད་པ་ཞིག་ནི་གང་ཟག་བདུན་ཟེར་བ་ད་དགེ་སློང་བདུན། ད་དེ་ནས་རྗེས་ཞུགས་ན་འགྲིག་རེད་ཟེར་མང་བོ་ཞུགས་ན་འགྲིག་གི་རེད། མ་མཐའ་ནས་གཅིག་བཏང་ན་འགྲིག་གི་རེད། ད་ང་ཚོ་ནམ་རྒྱུན་དུ་བསམ་བློ་བཏང་ད་ནི་དེ་བ་ལ་ང་ཚོ་བལ་ལས་ད་མང་ཆེ་བ་ཅིག་གིས་ཞྭ་ཐིག་དེ་ནས་ཕར་ཚུར་ཕར་ནས་མི་བཞི་བཞི་བབས་འདུག་ད་ཡིན་ཡང་དེ་ག་རེ་ཟེར་ན་ད་དགེ་སློང་བཞི་བབས་སྐད་ཆ་རེད་འདུག་རོ། དགེ་སློང་བཞི་བབས་འདི་དགེ་སློང་བཞི་ལ་ཡན་ཕུལ་ན་ག་རེ་དགེ་འདུན་དཀོན་མཆོག་གི་ཡན་དེ་འབྱུང་གི་རེད་རོ། སྟེང་བྱས་པ་དེ་འདྲ་ཡིན་ས་མི་བཞི་མ་ལ་དེ་ཡ་དེ། ཁྱེད་ད་མི་གཅིག་བཏང་ན་ཆོག་གི་རེད་ན་མི་བཞི་བཏང་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དགེ་སློང་བཞི་ལ་ག་རེ་ཆད་པ་དེ་འདྲ་ཕུལ་བ་བྱས་ན་དགེ་འདུན་དཀོན་མཆོག་ཆད་པ་ཕུལ་འབྱུང་གི་རེད་རོ། འོ་དེ་འདྲ་གི་ཡིན་ས་རེད་བསམ་ན་ཡིན་འདུག་ད་ག་རེ་རྟེན་དེ་དེ་རེད། ད་དུས་ཚོད་དེ་ག་དུས་བཏང་བ་ཡིན། ཡང་ན་མི་གཅིག་ན་ཚ་ཡིན་ན་འོ་སྒྲོལ་ཆོག་བཏང་ན་འགྲིག་གི་རེད། ཡང་མིན་ན་དཔེར་ན་ན་ཚ་དེ་འདྲའི་འོང་ས་དེ་སྐད་སྐད་ལོ་སྔོན་དེ་འདྲ་ས་དེ་འདྲ་ཡོང་བ་འདུག་འོ་དེ་འདྲ་བཏང་ཚར་མ་ཡིན་ན་སྒྲོལ་ཆོག་བཏང་ན་འགྲིག་གི་རེད། ཡང་དེ་འདྲའི་མ་བྱས་པ་བྱས་ནས་ང་ཚོ་དཔེར་ན་ད་ང་ཚོ་དགེ་བཤེས་ཚོ་ལ་ཆ་མཚོན་པ་བྱས་ན་ད་མཛད་སྒོ་ཆེ་ཤོས་དེ་དགེ་བཤེས་ཀྱི་མཛད་སྒོ་དེ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་སང་ཉིན་གནངས་ཉིན་དེ་འདྲ་བཏང་དགོས་ན་དེ་སྔོན་ལ་སྒྲོལ་ཆོག་ཅིག་བཏང་ན་ད་དེ་ཚོ་བྱ་བ་དེ་ཚོ་གང་ཁོ་རང་བཞིན་དུ་འགྲོ་གི་རེད། དཔེར་ན་ད་དེར་ད་གཞན་པ་གང་ག་ཕར་ལ་བཞག་ཡ་རེད་ར། འོ་དེ་འདྲ་བོ་ཞིག་དེ་རེད་ད། ག་རེ་ཟེར་ན་ད་དུས་ཚོད་འདྲ་བོ་དེ་རེད། སྤྱིར་བཏང་ཞུ་ན་ག་རེ་ཉ་ཐུག་སྦྱིན་སྲུང་འདྲ་བོ་དང་། ཡང་ན་ང་ཚོ་ག་རེ་རེད། ཉ་ཐུག་སྦྱིན་སྲུང་བྱེད། ཡང་ན་ང་ཚོ་དཔེར་ན་སངས་རྒྱས་དང་སངས་རྒྱས་ཀྱི་དུས་ཚོད་མྱ་ངན་འདས་དུས་ཚོད་འོ་དེ་ཚོ་ག་དུས་ཕུན་སུམ་ཚོགས་པའི་ཡན་ལག་རེད། ཡིན་ན་དེ་ལ་ངེས་པ་ཡོད་མ་རེད། སོ་སོ་ནང་ཆ་རྒྱུན་དུ་ཚོགས་བསགས་སྒྲིབ་སྦྱང་བྱེད་པ་ཡིན་ན་ག་དུས་བཏང་ན་འགྲིག་གི་རེད་ཟེར་སྐད་ཆ་དེ་དེ་དེ་རེད་བ། ད་གནས་དེ་དཔེར་ན་ང་ཚོ་བྱས་ཙང་སྔོན་མ་བླ་མ་དེ་ཚོ་བྱིན་གྱིས་བརླབས་པ་ད་དཔེར་ན་གདན་ས་ཆེན་པོ་འདྲ་བོ་དང་ད་འཇིགས་བྲལ་ལ་སོགས་པ་དེ་འདྲའི་གི་ད་གནས་ཁྱད་པར་ཅན་དེ་འདྲ་ཡོད་རེད་བ། འོ་དེ་ཚོ་བཏང་ན་དེ་འོང་གི་གནས་ཀྱི་ཡང་ཁྱད་པར་ཡོད་རེད་ཟེར། དཔེར་ན་མི་ཚེ་ནན་གྱིས་ལེགས་པ་རྡོ་རྗེ་གདན་ལ། ང་ཚོ་ནན་གྱིས་དེ་འདྲ་མི་འདུག་རྡོ་རྗེ་གདན་དྲུང་ཁ་འདོན་དགེ་བཤེས་དེ་ཚོས་དཔེ་མི་སྲིད་ཡག་པོ་རེད་ཟེར་གི་ར། འོ་དེ་ནས་གནས་ཀྱི་བྱིན་རླབས་འོང་ཁོ་ཁྱད་པར་མི་ས། བརྒྱ་ཆ་བརྒྱ་ཡིན་ཟེར། རེད་རེད། དེ་ཡོད་ས་ཡོད་ས། མ་དེ་ས་ཆ་ཁྱད་པར་ཡོད་ཟེར། འོ་ཡ་ད་ཆོ་ག་དེ་རེད། ད་ཆོ་ག་དེ་ལ་ག་རེ། ག་རེ་དང་པོ་ཞུ་བ་བཅའ་གཞུང་གི་རིམ་པ། གཉིས་པ་དེ་ག་རེ་རེད། ད་དེ་ནི་ང་ཚོ་ཆོ་ག་གུ་རུ་དངོས་གཞི་ཟེར་དེ་ནི་ཕན་ཡོན་ཟེར་ཞིག་ཡོད་པ། འོ་དེ་བཞིན་ད་དང་པོ་ད་རྗེས་མའི་གི་ད་ལྟ་སྒྲོལ་ཆོག་བཏང་ཡག་དེ་ག་རེ་རེད་ཟེར་ན་ད་ད་ལྟ་དེ་ལ་གཏོར་མ་འདྲ་བོ་བྱས་ན་གཏོར་མ་དཀར་པོ་གཅིག་མ་གཏོགས་ཡོད་མ་རེད། དཀར་པོ་འབུ་ཏོ་ཅིག་ད་ཁྱོད་ཚོ་ཕལ་ཆེར་དོ་སྣང་ཞུ་ཡོད་ན་ད་ཚོ་སྒྲོལ་ཆོག་བཏང་ནི་མཐོང་ཡོད་རེད་བ། སྤྱིར་བཏང་སོང་ད་ངེད་ཀྱི་ལས་དང་པོ་གཞི་ཆ་ཆེ་ནས་སྐད་ཆ་བཤད་ཀྱི་ཡོད་ད། ད་ཁ་ཤས་དུ་ཕྱིན་དགོས་རུང་ཁ་ཤས་མི་ཕྱིན་དེ་འདྲ་ཡོད་ཚང་མ་མཉམ་དུ་ཤེས་དགོས་བ། འོ་དེ་གི་མ་ད་ཡང་ཁ་ཤས་ད་དེ་འདྲ་རང་ལབ་ཡིན་ན་ག་འདྲ་རེད་དྲན་རེད་རོ། དེ་ཁྱོད་དྲན་མི་ཉན་ད་དང་པོ་སྐད་ཆ་ག་རེ་བཤད་འོ་དེ་བྱས་ནས་སྤྱིར་བཏང་དང་པོ་རྩམ་པ། ད་ང་ཚོ་མང་མང་གི་ག་ཚོད་བཟོ་གི་ན་མར་ཁུ་དེ་སང་ང་ཚོ་དེ་བ་ཡིན་ན་ག་རེ། མར་ཀྲིན་དེ་ཕྱེ་མ་ལེབ་ཟེར་དེ་བཟོ་དགོས་རེད་བ། དེ་བཟོ་བ་ཡིན་ན་དེ་ག་འདྲ་བྱུང་བ་དེ་རྩ་ཐག་ཆད། རྩ་ཐག་ཆད་ཟེར་ན་ཧ་གོ་རེད་ཡ། ཡ་ཚ་པོ་ཚ་ཆད་ཟེར་ནས་དེ་དུ་བ་ཁུ་རོ་བྱས་དེ་སྲིད། ཁོ་ཡག་པོ་ཞུ་ཚུལ་བྱས་དེ་ནས་བཞག་ན་ཡང་དེ་ཏག་ཏག་རང་དེ་ཏིས་དཀའ་ལས་ཁག་རེད། བ་དེ་ཡ་དུ་བ་ཁུ་ཚུལ་བྱས་བཟོ། དེ་ག་ལས་ཏིས་མ་དྲངས་ཅིག་དེ་དེ་ནས་མར་ཁུ་བཟོ་ན། བཟོ་བདེ་པོ་ཡོད་རེད། དེ་ག་རེ་ཁོ་ན་པ་ང་ཚ་མཁྲེགས་པོ་ཆགས། དེ་མ་གཏོགས་ང་ཚོ་ཡ་ཞོ་ཚུ་བྱས་ནས་དེ་ནས་གི་རྫི་ཐུབ་ན་ཡ་བདེ་པོ་བྱེད་མ་རེད། ད་ཁོང་ཁྱིམ་མ་རེད། ད་ལོ་ཤེས་སོང་། ད་གོ་ས་རེད། འོ་ཡ་ད་གང་ལྟར་མར་ཁུ་ག་རེ་རྩ་ཐག་ཡག་པོ་བྱས་ནས་ཡ། ཡ་ཚ་པོ་ཚ་ཆེ་དུ་བ་ཏིས་ཁུ་ཚུ་བྱས་ནས་འགྲིག་གི་རེད། གང་དུ་བ་ཏིས་ཁ་རྒྱོ་འོ་དེ་ཁོ་དེ་རྫི་ན་དེ་ཏག་ཏག་བཟོ་ཐུབ་བཞུགས། དེ་དང་པོ་གཅིག་རྫི། དེ་ནས་ནི་ཆུ་ཚོད་ཕྱེད་ཀ་གཅིག་པ་གཉིས། གཉིས་ཟེར་ནི་ག་རེ་ཕ་རྫི་ནས་བཞག་དེ་ག་གཉིས་གཅིག་བཀབ། དེ་བཞག་དེ་གང་ལྟར་ཁོ་ལ་ཡང་གཅིག་གཅིག་རྫི་དང་པོ་ཏིས་རྫི་དཀའ་པོ་ཡོད་རེད་ད། ཏིས་རྫི་དེ་ལམ་སང་ཁོ་བསྡད་གི་མ་གཏོགས་ག་རེ་རེད། འབོ་ཏོ་གཅིག་ལ་མར་ཁུ་ཟེར་ཉི་མ་ཉིན་མཚན་འགོར་གི་རེད་ད། ཡ་བཟོ་བ་ཞིག་མ་འདུག་ཡ་བཟོ་བ་ཞིག་མ་འདུག་དེ་མར་ཁུ་བཟོ་སྟངས་འདི་ད་ག་རང་རེད། ད་ཤེས་ན་མར་ཁུ་བཟོ་སྟངས་འདི་བྱས། ད་ཆུ་གི་བཟོ་སྟངས་བྱས་པ་ཡིན་ན་དང་པོ་དེ་ནི་ང་ཚོ་ལམ་སང་བྲེག་ཏུ་ཡོད་མ་རེད། ཤུགས་ཆེན་པོ་བཏང་ཡ་མ་རེད། དེ་ག་ལེ་བཞིན་དང་པོ་དེ་ནི་རྩམ་པ་བླུགས། དེ་ནས་དཀར་གསུམ་ང་ཚོ་བླུགས་རོགས། ད་དཀར་གསུམ་ང་ཚོ་ཞོ་འོ་མ་མར་དཀར་གསུམ་ཟེར་དེ་རེད། ཞོ་འོ་མ་མར་གསུམ་དཀར་གསུམ། མངར་གསུམ་ཟེར་དེ་རེད། བུ་རམ་ཀ་ར་སྦྲང་རྩི། དེ་ཚོ་ག་རེ་མངར་གསུམ། དཀར་གསུམ་དང་མངར་གསུམ་དེ་བླུགས། ད་དུང་ནི་སྤྱིར་བཏང་དཔེ་ཆ་ནང་ཁ་ཤས་ག་ལེར་དེ་བུ་ཚན་25་བླུགས་ན་འགྲིག་རེད་ཟེར་གི། ཡིན་ན་ད་དེ་ཚོ་མང་ཆེ་བ་ཅིག་ག་རེ་དཀར་གསུམ་མངར་གསུམ་དེ་བླུགས་དགོས་རེད། གཞན་པ་བླུགས་མི་འདུག་ར། འོ་དུས་ཕྱིན་ད་ཆུ་དེ་རྫི་ན་ག་ལེ་ཕྱིན་ཏེ་དང་པོ་སོ་སོ་ཕྱིན་ཏེ་ད་རྫི་གི་རེད་ད། སོ་སོ་ཕྱིན་ད་ཏག་ཏག་རེད་བསམ་དེ་གང་ཕ་ཡག་པོ་ཕུ་ནས་དེ་མ་རྫི་ན་ དེ་ཏག་ཏག་བྱས་མ་ཁ་ཤས་ག་རེ་བྱེད་ཀྱི་འདུག་གཏོར་མ་དུས་མ་བརྫིས་ནས་དེ་ནས་མར་འགེབས་འགྲོ་གི་འདུག་རྨ་འདྲ་བོ་ཆགས་ཀྱི་འདུག་འོ་དེ་འདྲའི་ཞེ་དྲག་བརྫི་མི་ཤེས། བརྫི་ཤེས་ཡོད་མ་ད་སྐད་ཆ་འདུག་ར། འོ་དུས་ཚོད་ནི་དེ་བྱས་དེ་གང་ལྟར་འོ་རེད་བསམ་དེ་དེ་ནི་མར་ཁུ། དེ་འདྲའི་ཆུ་གི་ནང་ལོགས་མར་ཁུ་ཞེ་དྲག་བླུགས་ཡ་ཡོད་མ་རེད། མ་ད་ག་རེ་བྱས་ཡང་པ་འབྱར་བ་བྱེད་ཀྱི་མ་རེད། མར་ཁུ་དེ་གཙོ་བོ་ག་རེ་བྱས་ཡོད་ཟེར་ན་མར་ཁུ་བླུགས་དགོས་གཅིག་ག་རེ་ཟེར་ན་ལག་པ་འབྱར་མ་རེད། རྩམ་པ་དེ། དེ་རྫི་ཡ་ཅིག་འདུག་དེ་ནས་མར་ཁུ་བླུགས་དགོས་གཅིག་གཅིག་དེ་ཁུངས་ལུང་ཟེར་ཡ་ཅིག་རེད་དེ། གཙོ་བོ་ག་རེ་རེད། ཁོ་ལག་པ་འབྱར་མ་རེད། ཁོ་དེ་བྱས་ན་དེ་མ་གཏོགས་ང་ཚོ་ནང་བཞིན་རྩམ་པ་ས་འབྱར་ཡོད་རེད་བ། མར་ཁུ་བླུགས་ན་བ་དེ་འབྱར་མ་ཁོ་དེ་ཆེ་པོ་ཆེ་པོ་ཅིག་རེད། ད་དེ་བྱས་ནས་དུ་བྱས་ནས་འབུ་ཏོ་དེ། འབུ་ཏོ་ཟེར་ད་ཤི་ད་ཡིན་ན་གཏོར་མ་ཡིན་ན་འབུ་ཏོ་ཡང་ཆགས་ད། དེ་འབུ་ཏོ་དེ་ལ་ག་རེ་རེད་ད་ད་དེ། སྡོང་པོ་དང་དོ་སོང་དང་ད་དེ་མང་པོ་ཡོད་རེད་རོ། འོ་དེ་བྱས་ནས་དེ་ལ་ག་རེ་དཔེ་འདི་བཞི་བྱ། ཤི་ད་ངོ་མ་ཤི་ན་ག་རེ་ཟེར་ན་འབུ་ཏོ་དེ་ལ་ག་རེ་ཟེར་ན། དཔེ་འདི་བརྗིད་ཡིན་ཟེར་བརྗིད། དཔེ་འདི་ཟེར་ང་གོ་བས་དུ་ད་འབུ་ཏོ་དེ་སོགས་ཟེར་ན་དེ་ཟེར་ན་པད་མ། དུ་ཚིག་བཅད་བརྗིད་འོ་དེ་བཞི། ཤི་ད་ངི་ནི་ཤི་ན་བརྗིད་རེད། ཡིན་ན་ད་བཞི་མ་གཏོགས་བཅད་ས་རང་མ་རེད་བ། བཞི་དེ་བཅད་སོང་དེ་ཕྱོགས་བཞི་བཞི་དེ་བཅད་སོང་མཚམས་བཞི་དེ་ཡ་གོ་བ་ཅིག་གོ་དན་དེ་གོ་དགོས་ད་ཤུལ། ཁོ་དངོས་སུ་བཞི་མ་གཏོགས་བཞག་ཡ་མ་དེ་དེ་ན་ག་རེ་བརྗིད་རེད། བརྗིད་དེ་ད། ཁོ་ཚེ་འདི་གཙོ་བོ་གཙོ་བོ་ཁོ་སྐད་ཆ་བབ་པ་དེ་ག་རེ་ཟེར་ན། ད་ལྟ་དཔེ་འདི་བཅད་ཡ་དེ་ག་རེ་ཟེར་ན་གཏོར་མ་གི་གདན་རེད། གདན་སོང་ཙང་དེ་ག་རེ་རེད། ཁོ་ཤན་གྱིས་མ་གོས་པ་ཟེར་གི་ཡོད་རེད། མདངས་ཀྱི་དབུས་སུ་བཞད་པའི་པད་མ་ཞིག་ཆགས་ལ་ཤན་གྱིས་ཆགས་པ་ཤེས་མ་གོས་ཟེར་གྱི་ཡོད། ཨོ། པད་མ་པད་མ་དེ་མདངས་ཆེ་བ་རེད་དོ། མདངས་ཤན་གྱིས་མ་གོས་པ་ནང་བཞིན་བྱས་ནས་དེ་ད་གཙོ་བོ་ཤན་གྱིས་མ་གོས་པའི་ཚིག་འདི་རེད། དེ་བཞི་བཅད་དེ་རེད་བ། དེ་དེ་སྐོར་ག་རེ་རེད། གྲངས་ཅན་དེ། གོ་སྐོར་བྱས། དེ་རྩི་བྱེད་དེ་ག་རེ། བ་ཤོ་ཅན་ཟེར། བ་ཤོ་ཅན་ཟེར་ན་ང་ཚོ་ཆུ་འགྲོ་ས་བ་ཡོད། ང་ཚོ་ཕ་ཡུལ་ནས་ད་བ་ལ་ཆུ་འགྲོ་ས་དེ་རེད་བ། ད་ཚང་མ་གཅིག་པ་ཡིན་རུང་། དེ་སང་བ་རག་ས་མ་རེད། ད་ད་ཁོ་པ་རྒྱབ་ས་མ་རེད། ད་ནི་ད་ག་ད་བ་ཟེར་འོ་དེ་འདྲ་བའི་རྒྱུ་མཚན་ཞིག་བཏགས་རེད། ཁོ་རྩི་བྱེད་དེ་ལ་བ་ཤོ་ཅན་དང་གོ་སྐོར་གཉིས་ཡོད་པ་ནི་སྐད་ཆ་བབ་དེ་བ་ཤོ་ཅན་རེད། ཁོ་འདྲ་བའི་རྒྱུ་མཚན་ཞིག་བཏགས་རེད། ད་དེ་གཉིས་ཀ་ལ་ཟིན་བྲིས་རེ་རེ་རྒྱབ། རྒྱག་ལུགས་ག་རེ། རྒྱ་མ་གཅིག་གིས་རྒྱག་ད་རྒྱ་མ་དེ་བཅད་ཡ་དེ་ག་རེ་ཤེས་དགོས་ཟེར་ན། རྒན་མི་ཞུ་ས་རེད་ཟེར་དགོས། དེ་ཡིན་ན་ཁ་ཤས་ཡང་བརྟག་དཔྱད་བཏང་གི་ཡོད་རེད་ར། ད་ག་ལ་རྒྱ་མ་དེ་ག་རེ་ཚིག་འདིར་ཟེར་ན། གཏོར་མ་ད་རྒན་མི་ཞུ་ས་རེད་ད། ཁོ་ཀ་ཁྱད་པར་ཡོད་ས་རེད། ཡོད་ས་རེད་ཡོད་ས་མ་རེད། སོང་ན་དེ་ཡོད་ས་རེད་དྲན། ཁོ་རྫས་ཁོ་རང་ཁོ་རང་ནུས་པ་འདུག་རོ། ད་ངས་འདི་ནས་མ་བཤད་དུ་འདུག་གི། སྔོན་མ་དེ་ཡིན་པ་ང་ཚོ། སྒྲོལ་མ་གི་ཕན་ཡོན་ཤེས་ནས་ག་རེ་རེད། བཟའ་ཚང་གཉིས་ཡོད་པ་བྱས། ཁྱོ་ག་གཅིག་དང་སྐྱེ་དམན་གཅིག་སྤུ་གུ་གཅིག་ཡོད་པ་ཡིན་པ་རོ། དེ་ཡོད་དུས་ག་རེ་བྱས་རེད། ཟམ་པ་གང་ལ་འདུག་པ་ག་རེ་གདོན་འདྲེ་གཉིས་ཡོད་པ། འདྲེ་གཉིས་ཡོད་པ་རེད་བ། འདྲེ་གཉིས་ད་ལོ་གཅིག་འདི་བ་བཤད་ཤོག་ད་ངས། འདྲེ་གཉིས་ཡོད་སོང་ཙང་འདྲེ་དེ་གཉིས་གཉིས་ག་རེ་བྱས་རེད། ཡང་ན་ཁྱོ་ག་དེ་གི་སྐྱེ་དམན་དེ་ཁོ་རང་གཉིས་ཀྱི་བཟའ་ཟླ་བྱེད་ཡ་བྱེད། སྤུ་གུ་དེ་ཁོ་རང་གཉིས་ཀྱི་ཟ་ཡ་བྱེད་ནས་གྲོས་བསྡུར་བྱས་ནས་མི་གཅིག་ནང་ལ་ཡང་འགྲོ་ནས་བཟའ་ཚང་དཀྲུག་ཤིང་བརྒྱབ། མི་གཅིག་དེ་ཟམ་པ་ལས་ཟིན་ན་སྐྱེ་དམན་དེ་དང་ག་རེ་རེད། སྤུ་གུ་དེ་གཉིས་ཟིན་ནས་ད་ཁོ་གཉིས་གཉིས་ཀྱི་འཆར་གཞི་དེ་བསྟན་ཡོད་རེད་བ། དེ་བསྟན་བྱས་ནས་ག་རེ་བྱས་རེད། བཟའ་ཚང་ནང་འགྲོ་ནས་དེ་སྐོར་དེ་ནུས་པ་དེ་ཆེ་དགོས་ཡོད་རེད། དེ་དཀྲུག་ཤིང་བརྒྱབ་ཐུབ་འདུག་དཀྲུག་ཤིང་བརྒྱབ་ཐུབ་ནས་སྐྱེ་དམན་དེ་གི་ནང་དེ་ཟམ་པ་དེ་མགོ་ལ་མར་འགྱེལ་སོང་ཙང་། དུས་མ་འགྲོ་དུས་ག་རེ་བྱེད་རེད། སྤུ་གུ་དེ་ཁོ་ནི་ད་ཞེད་རེད་བ། ཞེད་ན་ང་ཚོ་ག་རེ་བྱེད་རེད། ལག་ས་དཀོན་མཆོག་གསུམ་དྲན་གི་རེད། ད་ཁོ་ནན་གྱི་སྒྲོལ་མ་དེ་ཚོ་བྱེད་དགོས་ཀྱི་རེད། འོ་སྒྲོལ་མ་ཞལ་ལ་ཞལ་ལ་ཅིག་འདས་ནས་ཁོ་འགྲོ་ར། སྤུ་གུ་དེ་ལ་ག་རེ་བྱེད་དོ་ཟེར་ན་ཉི་མའི་གུང་ལ་ཐ་ལི་བྱེད་ཡ་དེ། ད་དེང་སང་དེ་སྐད་ཆ་བཤད་ན་འོ་ཞེ་དྲག་འགྲོ་ས་མ་རེད་ད། དེང་སང་རྒས་ཟེར་བ་ནག་པོ་དེ་མེད་པ་རེད། ད་སྔོན་མ་ཡིན་ན་ཐལ་དུས་གང་ནག་པོ་ཡིན་པ་རེད། འོ་དེ་བཞིན་ནི། ཐད་ཀ་དེ་ལག་པ་ཐ་ལི་དེ་བྱས་སོང་དེ་ལག་པ་ནག་པོ་ངེས་སུ་སྤུ་གུ་དུས་ཟིན་ནས་དེར་ཅིག་ཐུག་ཡིན་ཟེར་བ། སྤུ་གུ་བདུན་པ་དེ་ལ་ག་རེ་སྤྲིན་ནག་ལབ་ཡོད་ད་ཁ་ཤས་རྫ་ནག་དེ། རྫ་ནག་དེ་འགྱེལ་འགྲོ་བཞིན་དེ་ཡར་གནས་པ་དེ། ག་རེ་བཀག་ཐོག་འདུག་བ། བྱས་ཙང་མར་ལོག་ནས་ཁོ་བོ་དཀྲུག་ཤིང་བརྒྱབ་མར་ལོག་ནས་སྐྱེ་དམན་དེ་དང་སྤུ་གུ་དེ་ཕར་འགྲོ་ཚར། ཡིན་ན་ད་ལྟ་ཟམ་པ་མགོ་ལ་བསྡད་མཁན་སྐྱེ་དམན་དེ་མ་རེད། གདོན་འདྲེ་དེ་ཁོས་ཟིན་ཐུབ་ཡོད་མ་རེད་བ། ཟིན་ཐུབ་ཡོད་མ་རེད་བ། དེ་ཟིན་མ་ཐུབ་རྒྱུ་མཚན་དེ་ཅི་ག་རེ་ཟེར་ན། སྐྱེ་དམན་དེ་གི་སྒྲོལ་མ་དེ་འདི་སྤུ་གུ་དེ་ག་རེ་རེད། དེ་སྤུ་གུ་དེ་བདུན་པ་དེ་རྫ་ནག་ཞུ་ཡ་དེ་ཁོ་བཀག་རེད། དེང་སང་དེ་རྒྱ་གར་དེ་ཚོ་མི་གཞན་མ་དེ་ཚོ་བྱས་ཏེ་སྤུ་གུ་དེ་ཕྱི་ལོགས་འགྲོ་ནས་ག་རེ་བྱེད་དེ་ནག་པོ་ནས་བཀུག་འདུག་རེད་ཡ། དེ་ཁོ་མི་ཁ་འདྲ་པོ་བཀག་ས་གི་དེ་ཁོ་རྫས་ཀྱི་ནུས་པ་ལ་དེ་འདྲ་ཡོད་ས་རེད་བ། ད་སྒྲོལ་མ་གི་ལོ་རྒྱུས་ནང་དེ་འདྲ་འདུག་བ། ད་ཕལ་ཆེར་ད་དེ་ཆ་བཞག་དགོས་པ་ཡིན་ར། སོང་ད་ད་དེ་འདྲ་ཡིན་རེད་བ། ད་ཅི་པ་རེད་བ། ད་ཚང་མ་འོ་ད་དེ་རེད། དེ་ག་རེ་ནི་ག་རེ་བྱེད་ཟེར་ན་ད་ལྟ་རྒྱ་མ་བཅའ་ཡ་དེ་རྒྱུ་མཚན་དེ། ད་དེ་ནི། ད་ཆེ་འབྲིང་འདྲ་པོ་ག་ཚོད་ཡོད་ཟེར་ན་ཆེ་འབྲིང་དེ་བཞི། ད་སྒྲོལ་ཆོག་གཅིག་པོ་བཏང་ན་ག་རེ་ཆེ་འབྲིང་ག་ཚོད་དགོས་རེད། ཆེ་འབྲིང་ཚར་བཞི། ཆེ་འབྲིང་ཚར་བཞི་དེ་བསྒྲིལ་ནས་ག་རེ་བསྒྲིལ་ཟེར་ན། ད་སྒྲིག་པ་པོ་ཟེར་ན་འགྲིག་ཡང་ན་དཀོན་གཉེར། ཡང་ན་དེ་ལ་ཐ་སྙད་ག་རེ་ཟེར་ན་ལས་ཀྱི་རྡོ་རྗེ། ཡང་ན་ག་རེ་རེད། ད་ག་རེ་རྡོ་རྗེ་སློབ་མ་ད་དེ་འདྲ་ཡོད་རེད་བ། དེ་བྱས་ནས་ག་རེ་རེད། ཨོ་ཉི་ཁོ་རང་གི་ལག་པ་དེ་ལག་པ་གཡས་ཕྱོགས་ནས་ཆུ་འགོ་བརྩམས་ནས་ཨ་གང་པ་དེ་པི་པི་འདུག་པའི་ཨ་ལུ་གི་འགན་དེ་ལེན་པའི་ཟེར་ནས་དུས་ཚོད་དེ་ནི་ཚར་ག་ཚོད་དུས་ཚར་བཞི་རེད། དུས་སུ་མ་དེ་ནི་དཔེ་ཆ་ང་ཨོ་ཉི་ང་གི་རེད་བ། ལག་པ་དེ་ཕྱོགས་ནས་མ་རེད་དང་ཨ་གང་ཟེར་དང་པོ་ཆུ་གཅིག་བླུགས། དེ་པང་དེ་ཟེར་ནས་ཆུ་གཅིག་བླུགས། དེ་དེ་ནས་པི་པི་ཟེར་ནས་མེ་ཏོག་རེད་བ། དེ་དེ་ནས་དུ་པི་ཟེར་ནས་ག་རེ་རེད་པི་པ་ཡ་དེ་རེད་བ། ཨ་ལོ་ཀེ་ཟེར་ནས་ཕྱེ་མ་རེད་བ། འགན་དེ་ཟེར་ནས་དྲི་བཟང་གི་ཆུ་དེ་རེད་བ། དེ་ནས་དེ་ཟེར་ནས་ག་རེ་ཞལ་ཟས་དེ་བྱས། འོ་དེར་ག་རེ་རེད། ཉེར་སྤྱོད་ལྔ་ཟེར། ཉེར་སྤྱོད་ལྔ་ཚར་ག་ཚོད་འགྲོ་རེད། ཚར་བཞི་རེད། འགྲིག་ས་རེད། ཨོ་ཉི་ཁོ་རང་ག་རེ་རེད་ལག་པ་གཡས་ཕྱོགས་འགྲིག་དེ་མདུན་བསྐྱེད་ཁྱད་པར་འགྲིག་དང་ལྡན་ད། མདུན་བསྐྱེད། བདག་བསྐྱེད་དང་མདུན་བསྐྱེད་གཉིས་ཡོད་ན་མདུན་བསྐྱེད་ཁྱད་པར་འགྲིག་དང་ལྡན། རྗེས་མའི་ད་ལྟ་ཆོ་ག་བཏང་པའི་དེར་ག་བདག་བསྐྱེད་ཡོད་རེད་ཟེར་ན་བདག་བསྐྱེད་ཡོད་མ་རེད། འགྲིག་ས་རེད། འོ་མདུན་བསྐྱེད་ཁྱད་པར་དེ་འགྲིག་དགོས་རེད། ཚར་ག་ཚོད་འགྲིག་ཚར་བཞི། ཞལ་ཟས་བསྡོམས་པའི་ཞལ་ཟས་འདྲེན་ཆུ་ཚར་གཅིག་ཞལ་ཟས་བསྡོམས་པའི་ཞལ་ཟས་ག་ཚོད་འགྲིག་ཞལ་ཟས་བརྒྱད། ཞལ་ཟས་བརྒྱད། འགྲིག་ས་རེད་པ། ཆེ་འབྲིང་ཚར་ག་ཚོད་རེད། ཆེ་འབྲིང་ཚར་བཞི། ད་དཔེ་ཆ་བཞག་ན་ད་གིན་འབུ་ཏོ་དེ་དུས་ཚོད་ནི། ད་དེ་འདྲ་བཞག་ས་ཅིག་ལ་དེ་ཚ་ང་ཚོ་དེ་འདྲ་ཚོགས་བཞག་ས་དེ་འདྲ་ཡོད་པ་རེད་བ། དེ་འདྲ་བ་ཞིག་འབུ་ཏོ་དེ་བཞག་དེ་མགོ་ལ་གཏོར་ཟོར་གང་བྱ་གང་། ག་རེ་རེད་ཕྱིར་མ་ཆོད་པ་ནང་བསྐུམ་པ་མ་ལགས་པ། གཏོར་ཟོར་དང་པོ་ཅན་བྱ་གཏོར་ཟོར་བཅའ་སྟངས་དེར་དེ། ཞི་བ་དང་རྒྱས་པ་གཉིས་ལ་མཛུབ་མོ་བཞི་ཟེར་མཁས་གྲུབ་རིན་པོ་ཆེ། མཐེ་བོང་མཛུབ་མོ་གུང་མོ་སྲིན་ལག་དེ་བཞི་གི་དུས་ཚོད་ནི་བཞི། དུས་ཚོད་ནི་གཏོར་ཟོར་བྱ་ཞུ། གཏོར་མ་ཁ་བཅད་བྱ། དབང་དང་དྲག་པོ་གཉིས་ལ་ག་རེ་རེད་མཛུབ་མོ་གསུམ་གྱི་ཟུར་གསུམ་གྱི་ཚུལ་དུ་བྱ་ཞུ། ང་ཚོ་དེང་སང་མང་ཆེ་བ་ཅིག་ག་རེ་ཟེར་ན་འཇིགས་བྱེད་མང་པོ་འདོན་འདུག་སོང་ཙང་མང་ཆེ་བ་ཅིག་དེ་རྐྱང་རྐྱང་དེ་བྱས་ཏེ་ཧ་གོ་གི་མི་འདུག་མཛུབ་མོ་བཞི་གི་ད་སང་ཉིན་ག་རེ་རེད། ཞི་བ་གི་ལས་དེ་འདྲ་དང་རྒྱས་པ་གི་ལས་བྱེད་དགོས་ན་མཛུབ་མོ་བཞི་གི་དུས་སུ་བྱས་ནས་གཏོར་མ་དུས་སུ་བསྐོར་ནས་དེ་གཏོར་ཟོར་བཅའ་ཡ་དེ་དེར། འགྲིག་འདུག་གཏོར་ཟོར་ག་རེ་ནང་ལོགས་བསྐུམ་པ་བཞག་རྒྱུ་མ་རེད། ནང་ལོགས་བསྐུམ་པ་བཞག་ན་ག་རེ་བྱེད་རེད། སོ་སོ་ལོངས་སྤྱོད་ལ་ག་རེ་རེད། ག་རེ་ད་བར་ཆད་ཡོང་གི་རེད་ཟེར། ད་ཕྱི་ལོགས་ལ་མ་ཆོད་རྒྱུ་མ་རེད་ཟེར། དེ་ཁོ་རང་གཏོར་དུས་དེ་ནང་ཏག་ཏག་རེད་མ་ཕྱི་ལོགས་མ་ཆོད་རྒྱུ་མ་ཕྱི་ལོགས་ཆོད་ན་དངོས་གྲུབ་འཆོར་བའི་ཉེས་པ་འབྱུང་གི་རེད་ཟེར། དེ་འདྲ་ཟེར་ན་ག་རེ་རེད། ནང་ལོགས་བསྐུམ་པ་མ་ལགས་པ་ལ་ཕྱི་ལོགས་མ་ཆོད་པ་དེ་འདྲ་ཅིག་དགོས་རེད་ཟེར། ག་དུས་ན་གཅིག་པ་རེད་བ། འགྲིག་ས་རེད་མེད། འོ་ཡ་ད་དེར་དེ་མགོ་ད་ཁོ་བཀའ་ཞུ་བྱེད་དགོས་རེད་གཅིག་པ་བྱེད་འགྲིག་ས་རེད་བ། ད་དེ་ཞལ་ཟས་དེ་ག་རེ་ཞལ་ཟས་གླང་ར་མ་ཟེར་ཞལ་ཟས་གླང་ར་མ་ད་དེ་བར་འདྲེན་ཆོག་བཏང་ནས་ཞལ་ཟས་གླང་ར་མ་བྱང་གླང་ར་མ་ཟེར་ག་རེ་གླང་གོག་རྭ་ཅོ་འདྲ་པོ་འདྲ་བྱེད་ལ་འདྲ་རྒྱུ་མཚན་བྱེད་བཏགས་ད། གླང་ར་མ་བཞི་དེ་ལ་ག་རེ་རེད། འབྲང་རྒྱས་དེ་གུར་གུམ་རེད། རྩི་བཅུད་དེ་གུར་གུམ་རེད་གླང་ར་མ་ལ། འབྲང་རྒྱས་དང་རྩི་བཅུད་གཉིས་ཀ་ག་རེ། གུར་གུམ་རེད། འགྲིག་ས་རེད། འོ་དེ་དེ་མགོ་ལ་ཟིན་བྲིས་རྒྱག་གི་རེད་ཟེར་ན་ཟིན་བྲིས་རྒྱག་གི་མ་རེད། གླང་ར་མ་ལ་ཟིན་བྲིས་རྒྱག་མ་དགོས། ད་ང་ཚོ་དེ་གང་ག་ན་གཞི་ཆགས་ངེས་ཤེས་དགོས་རེད་ད་རེད་བ། འོ་དེ། འོ་དེ་རེད་ད་དེ་བྱེད། དེ་ཚར་ཚར་ནས་ག་རེ་བྱེད་དགོས་རེད། མཎྜལ་བཞི། མཎྜལ་བཞི་མཆོག་ཟེར་དེ་ཁོ་དེ་འདྲ་དེ། མཎྜལ་བཞི་ད་གིན་ག་རེ་རེད། ཇོ་བོ་རྗེ་ག་ནས་ཟེར་ནས་མཎྜལ་ཕུལ་སོང་བ་རྗེ་བཙུན་སྒྲོལ་མ། མཎྜལ་ཕུལ་ནས་ག་རེ་རེད་ཁོ་རང་གི་གསོལ་བ་བཏབ་བྱས་ནས་ག་རེ་བྱེད་རེད་ད་གིན་སྒྲ་དེ་ལ་སོགས་པ་གང་ག་ཐོགས་པ་མེད་པ་ཕྱིན་སོང་། འོ་དེ་ནས་མ་ཡོང་སྟངས་འདྲ་མ་དེ་རེད། དེ་བྱས་ན་ད་ཕྱོགས་བཞིར་ད་དཔེར་ན་འབུ་ཏོ་དེ་ཡིན་པ་རེད། འབུ་ཏོ་དེ་གཞི་བཞག་བྱས་ནས་ཕྱོགས་བཞིར་དེ་མཎྜལ་གཅིག་གཉིས་གསུམ་བཞི་བཞག་རེད་བ། དེ་འདི་མ་ད་ཆེ་འབྲིང་དེ་འགྲིག་རེད་བ། ད་ང་ཚོ་ཚོགས་ཞུགས་ནས་ན་ག་རེ་རྗེ་བཙུན་སྒྲོལ་མ་སྐུ་ཡོད་པ་དང་། སྐུ་ལོགས་སུ་སྐུ་མ་ད་ཕྱི་ལོགས་ཞལ་ཏིང་འདྲ་པོ་དེ་འདྲ་ཡིན་པ་ཡིན་ན་རྗེ་བཙུན་སྒྲོལ་མ་སྐུ་གཅིག་དགོས་རེད། སྐུ་དེ་ཡང་ད་རབ་གནས་ཡོང་གི། རབ་གནས་ཕོག་ཚར་མཁན་གཅིག་དགོས་རེད། ཕྱི་ན་རབ་གནས་ཕོག་དང་མ་ཕོག་གཉིས་ཀ་ཤི་ད་འགྲོ་རུང་འགྲོ་རུང་གི་རེད། དེ་ཡིན་ན་རབ་གནས་ཕོག་ཚར་མཁན་དེ་འོང་ཁོ་རང་ཞལ་ལེན་ཆགས་ཡོད་རེད་གསུངས་ཀྱི་རེད་བ། འོ་དེ་རེད། ད་དེ་ནས་ང་ཚོ་ལ་ཡོ་བྱད་ག་རེ་དགོས་རེད། ད་བུམ་པ་རེད། དེ་ལ་ད་ཐ་སྙད་འདྲ་པོ་བྱས་པ་བྱས་ན་བུམ་པ་དེ་ལ་ག་རེ་རེད། སྤྱིར་བཏང་ལས་བུམ། ལས་བུམ་ལབ་རེད། སྐབས་སུ་བབ་པ་དེ་ཐ་སྙད་དེ་ག་རེ་ཟེར་ན་ཁྲུས་བུམ། ཁྲུས་བྱེད་རོགས་ཁྲུས་བྱེད་ས། ཁྲུས་བུམ། སྤྱིར་བཏང་ལས་བུམ་ཟེར། མཆུ་ཏོ་ཡོད་རྒྱུ་དེ་ལས་བུམ། མཆུ་ཏོ་མེད་རྒྱུ་དེ་ག་རེ་རྣམ་བུམ། དེ་ལས་བུམ་བྱེད། དེ་ཁྲུས་བུམ་བྱེད། དེ་ག་ནས་ཁྲུས་གཞོང་ཟེར་ན་དེ། དཔེར་ན་འོ་དེ་ཁྲུས་གཞོང་དེ་འདྲ་ཡོད་ཨ། དེ་མ་འོ་དེ་འདྲ་བྱེད་དེ་ཁྲུས་གཞོང་ཡིན་སྐད་ཆ་བྱེད། དེ་བྱས་ནས་ག་རེ་དེ་ལ་ཁྲུས་ལུང་ཟེར། ཁྲུས་བྱེད་ས་མེ་ལོང་ཁྲུས་ལུང་། འགྲིག་འདུག་འོ་ད་དེ་ནང་ག་རེ་དགོས་རེད་ཟེར་ན། དྲི་བཟང་གི་ཆུ་བླུགས། དྲི་བཟང་གི་ཆུ་བླུགས་ནས་ག་རེ་བྱེད་ཟེར་ན། དྲི་བཟང་གི་ཆུ་བླུགས། དེ་ནང་ག་རེ་བུམ་རྫས་25་བླུགས། ཞལ་གཅིག་བུམ་རྫས་25། བུམ་རྫས་དེ་ལ་གཉིས་ཡོད། ད་དེ་བ་ལ་ཡིན་ན། ག་རེ་བླ་མའི་བུམ་རྫས་ཟེར་བ་དེ་དང་ཞལ་གཅིག་བུམ་རྫས་ཟེར་བ་གཉིས། ཞལ་གཅིག་བུམ་རྫས་ཟེར་བ་དེ་ད་ད་ནི་ང་ཚོ་དེ་ན་རྒྱུད་སྡེ་འོག་མ་དེ་ལ་ག་རེ་རེད། ཚང་མ་གཅིག་པ་རེད། སྤྱི་རྒྱུད་དང་ཞལ་གཅིག་དེ་གང་ལ་ག་རེ། རྣལ་འབྱོར་རྒྱུད་དེ་གང་ལ་ད་གཅིག་པ་རེད། ཞལ་གཅིག་བུམ་རྫས་དེ་བླུགས། དེ་ན་བུམ་རྫས་བླུགས། འོ་འདི་དེ་མ་བླུགས་དུས་ག་རེ་བྱེད་དགོས་ཟེར་ན་ད་ངས་ཏི་གཉིས་ཡོད་རེད་བ། ཏི་གཉིས་བར་དུ་ད་དེ་སང་རིལ་བུ་བཟོ་དོར་བ། ཏི་གཉིས་བར་དུ་འུ་ཙི་མ་ཙི་ཤོད་དེ་ཀོན་ཏི་མ་ག་རེ། ད་ངས་ཕ་ཡི་སྐད་རྒྱབ་འགའ་འདི་ཐོབ་ད་ག་ད་མ་ཞལ་ཞལ་བཟོ་ཐོབ་རེད་བ། འོ་དུ་ཙི་ནི་མ་དུ་ཙི་མ་འདི་ཏི་ཏི་མ་བླུགས་རེད། འདི་ས་རེད། འོ་ཡ་ད་ང་ཚོ་ཡོད་ཀྱི་འདྲ་མོ་དེ་མོ་ག་རེ་དེ་ཁྲི་ད། ད་ཁྲི་ཅི་བཟང་གི་ད་ག་རེ་དགོས་ཟེར་ན་ཁ་བཏགས་ཅིག་དགོས། ཁ་བཏགས་ཞུ་ན་ཁ་བཏགས་གསར་པ་དགོས། ད་ལྷ་ལ་ཕུལ་ཤོག་ར་རོ། འོ་དེ་རེད། ངོ་མ་རེད། དངོས་སུ་མཐོང་ཡ་མེད་ནི་དེ་ཞེ་དྲག་ཡོང་མི་འདུག་རོ། མ་གཏོགས་གང་ལྟར་ཡང་ད་རྒྱལ་བ་རིན་པོ་ཆེ་ཕུལ་ཡ་དེ་གཅིག་པ་རེད་ད། ད་བསམ་བློ་དངོས་གནས་བཏང་ན་རྒྱལ་བ་རིན་པོ་ཆེ་ངོ་གཉིས་པ་དེ་ཕུལ་ཐུབ་རེད་པས། ཕུལ་ཐུབ་ཡོད་མ་རེད་བ། གསར་པ་ཕུལ་རོ། འོ་དེ་ཚོ་གཅིག་པ་གཅིག་ཡང་ད་ངོ་དངོས་སུ་མཐོང་ཡ་མེད་སོང་ཙང་དེ་གང་གང་བྱེད་བྱེད་དེ་དཔེ་བདེ་པོ་བྱེད་དེ་རོ། འོ་དེ་འདི་ས་རེད་པས། འོ་ད་ཁྱད་པར་འདྲ་པོ་དེ་ད་སྡོམ་བྱས་ན་ག་རེ་ལབ་ཟེར་ན་ང་ཚོ་འབོ་ཏོག་དཀར་ཏོག་གཅིག་དེ་དེ་གང་ག་རེ་ཆེ་འབྲིང་ཚ་ག་ཚོད་རེད། ཚ་བཞི། ཞལ་ཟས་གང་ག་ཞལ་ཟས་ག་ཚོད་རེད། སྡོམ་ཞལ་ཟས་བླ་ན་མ་བརྒྱད། དེ་དེ་ནས་ག་རེ་རེད། ཁྲུས་བུམ། ཁྲུས་ལུང་། ཁྲུས་གཞོང་། ད་ཁྲུས་དར་རེད་བ། དེ་ཁ་ཅིག་དེ་ག་རེ་དམར་ཞག་གི་སྒྲོམ། འོ་དེར་ད་དེ་དེ་ནས་ག་རེ་དགོས་རེད། དེ་མཐོང་གྲོལ་གཅིག་དགོས་རེད། མཐོང་གྲོལ། འོ་ད་འབྲས་ལྗོངས་ཀྱི་ད་ཡོ་བཞིན་འདྲ་པོ་ཅིག་དེ་རེད། ཁོ་རང་གཏོང་མཁན་དེ་ལ་ཆོག་ཆི་ཆི་ག་རེ་དགོས་སོང་ཟེར་ན། ད་ཞུ་ན་ད་སོ་ཐར་གསུམ་ཀ་ཡོད་མཁན་གྱི་རེད་བ། ག་རེ་སོ་ཐར་ཤང་གི་གསང་སྔགས་སྡོམ་པ་གསུམ་ཀ་ཡོད་མཁན། དེ་དེ་ནས་ག་རེ་རེད། རྗེ་བཙུན་སྒྲོལ་མ་གི་ག་རེ་རེད། དབང་ཐོབ་མཁན་རྗེས་གནང་ཐོབ་མཁན་གྱི་ངེས་པར་དགོས་རེད། ད་ཚང་དེ་མ་ཚང་ན་ག་ན་དབང་ཐོབ་མཁན་གྱི་རྗེས་གནང་ཡོད་མཁན་ཅིག་དགོས་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་མ་བཏང་ད་དེ་བཤད་ཀྱིན་ད་རོ། ད་ང་ཚོ་དུས་ནང་ལ་ག་རེ་ཟེར་ན་ད་སྐད་ཅིག་འཁྲུལ་ཞིག་ཡོད་མ་རེད། ཤི་ད་ངོ་མ་ཤི་ན་སོ་སོ་གི་སྐད་འདི་ན་སྐད་ཅིག་འཁྲུལ་ཞིག་བྱས་ནས་ཡག་པོ་ཡོད་རེད། རང་ཉིད་སྐད་ཅིག་གི་རྗེ་བཙུན་སྒྲོལ་མ་ད་ཁོང་ནས་གོ་ཆེན་དེ་ལ་དེ་ལ་ད་བསམ་བློ་བཏང་། ད་རྗེས་མའི་གི་དེ་མི་བརྗེད་པའི་རྒྱུ་མཚན་ག་རེ་རེད། ད་དེ་ཤེས་ཀ་ཤེས་ན་ཧ་ཚ་པོ་ལ་བརྗོད་རེད་ད། ད་ཡང་དེ་སྐད་ཆ་རེད། ད་སོ་སོ་རག་ལས་རོ། རེད་དེ་ག་རེ་ནང་བཞིན་འགྲོ་ན་གསང་བ་འདུས་པ་འདུག་ན་གསང་བ་འདུས་པ་ཟེར་ན་དེ་ག་ཅི་ནས་ཕྱི་དང་གསང་བ་འདུས་པ་ལ་ང་ཅག་བཞག་བཞག་པ་ཡིན་ས་རེད་པ། དཔེར་ན། ང་ཚོ་དེ་འདྲ་རེད། དཔེར་ན། འཇིགས་བྱེད་གསང་བ་འདུས་པ་བདེ་མཆོག་དེ་ཚོ་གི་བདག་བསྐྱེད་བཏང་ནས་སྒྲུབ་མཆོད་བཏང་ཡ་རེད་ཟེར་ན་བཏང་ཡ་རེད། རྒྱུད་སྡེ་འོག་མ་གི་དེ་ཆོ་ག་དེ་ཚོ་བྱེད་ཡ་ཡོད། ཕྱི་དང་དེ་འདྲ་པོ་ཞིག་ད་ཁོ། ང་ཅག་བཞག་བཞག་པ་ཡིན་སོང་ཁོ་ཡང་བསྐྱར་ད་སད་བསྡད་གི་མེད། ད་མེད་པ་རེད་པ་ད། ཨ་ཁུ་ས་འོ་དེ་འདྲའི་སོང་ཙང་བྱས་ཙང་། སྐད་ཅིག་འཁྲུལ་ཞིག་མི་བརྗེད་རྒྱུ་མཚན་དེ་རེད། རོ། དེ་ལྟར་དུ་ལྷ་ཡི་རྣལ་འབྱོར་གནས་གནས་པ་ཡིན་སོང་ཙང་དེ་མི་བརྗེད་རེད། ད་ཁོ་རུ་ཤང་ལས་དེ་ཨ་རོ་ད་མ་ལྷ་དུ་ད་ཀ་མཇལ་གི་མི་བརྗེད་ན་ཧ་གོ་མ་རེད། ཤེས་ད་དེ་འདྲའི་རེད་རོ། དེ་ཧ་གོ་ན་ཡག་པོ་རོ། འོ་ད་དེར་ད་དེ་ནས་མ་ད་དང་པོ་བྱས་ནས། ད་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་འདེགས་པ་ཡིན་པར་བ་ཡོངས་གྲགས་རེད། སྐྱབས་འགྲོ་སེམས་བསྐྱེད། དགའ་ལྡན་ལྷ་བརྒྱ། ད་ལྟ་རྗེས་མའི་གི་སྐྱབས་འགྲོ་སེམས་བསྐྱེད་དེ་དང་དགའ་ལྡན་ལྷ་བརྒྱ་དེ་མ་ཡོང་སྟངས་དེ་ག་རེ་ཟེར་ན་མདོ་ནང་པ་དཔལ་ལྡན་བཟང་པོ་ཟེར་འདི་གི། དེ་དེར། མདོ་ནང་པ་དཔལ་ལྡན་བཟང་པོ་གི་ལུགས་དེར། མདོ་ནང་པ་དཔལ་ལྡན་བཟང་པོ་ཟེར་བ་དེ་སུ་རེད་ཟེར་ན་ད་ལྟ་ང་ཚོ་རྗེ་བཙུན་ཤེས་རབ་སེང་གེ་གི་ད། ད་སྲས་ཐུ་བོ། མདོ་དཀར་ནག་གཉིས་ཟེར་བ། མདོ་ནག་པོ་ཟེར་དེ་ག་རེ་ཟེར། དཔེར་ན་རྗེ་བཙུན་ཤེས་རབ་སེང་གེ་ཐུ་བོ་བཞུགས་ག་དུས་ད་ན་ཐུ་བོ་བཞུགས་ནས་མདོ་ནག་པོ་དཔལ་ལྡན་བཟང་པོ་དུས་མ་ཁྲིད། གདུང་འདྲེན་ནས་མ་བཞུགས་ཡོད་ཟེར་བ། དེ་བཞིན་ནི་མདོ་ནག་པོ་དཔལ་ལྡན་བཟང་པོ་ལ་ཁྱེད་རང་ལོ་རྟགས་ག་རེ་ཡིན་ཟེར་དོ། ད་ངས་ཞེ་ས་མ་རེད་པ། ཅི་རོ་ཞེ་ས་ཡག་པོ་རེད་མ་རེད། ད་ཁ་ཐུག་མ་ལབ་དེ་ལོ་རྟགས་ག་རེ། ལོ་རྟགས་ག་རེ་ཟེར། ལོ་རྟགས་རྟ་ཡིན། ལོ་རྟགས་རྟ་ཡིན་ན། གཡག་ཤི་ས་རྟ་ཁྲལ་ལ་ཡོད་རེད། གཡག་ཤི་ལུང་པ་ས་ཡོད་རེད། ད་ནི་ང་ཚོ་ད་ནི་སྲིད་བགྱིས་པ་ཡོད། རྟ་ཤོར་གཙང་རེད་ན། འོ་དེ་ལ་བྱས་ཙང་སྲིད་བགྱིས་པ་ཡོད་ས་དེ་ལ་དེར་འགྲོ་ནས་ཁྱེད་རང་གིས་བགྱིས་ཚུལ་ཤོག་ཟེར་ནས། ད་ནི་ག་རེ་གནང་སོང་། ནང་ཆེན་ཀ་པཱ་ལ་དང་ཕྱི་ལྕགས་ཀྱི་ཞིང་པ་དང་འགྲེལ་པ་ཞེ་དྲག་གང་ག་སེར་གནང་དེ་རེད། མདོ་ནག་པོ་དཔལ་ལྡན་བཟང་པོ་གནང་། ད་ལྟ་དེ་སྐུ་ཟླ་དེ་ག་རེ་རེད། དེ་ནི་སྐུ་ཟླ་དེ་ཁོ་མ་རྒྱག་མཁན་ཐུབ་པའི་ཕུལ་ཟེར་ནས་དེ་བྱས། དེ་བཞིན་ནི་ཆེད་དུ་མདོ་ནག་པོ་དཔལ་ལྡན་བཟང་པོ་ཟེར་དེ་ཡར་ཕེབས་ནས་གཡག་ཤི་ལུང་པ་ཟེར་དེ་ལ་ཡར་ཕེབས་ནས་ཁོ་རང་གི་ད་ཐུན་མོང་གི་སྣང་ངོ་ལ་ག་རེ་རེད་ཟེར་ན། ད་ལྟ་འཇིགས་བྱེད་དང་དགའ་ལྡན་ལྷ་བརྒྱ་གཉིས་དམིགས་བརྩེ་མ་གཉིས་རྐྱང་རྐྱང་སྐོར་དེ་བྱས་རེད། ད་ལྟ་ང་ཚོ་དགའ་ལྡན་ལྷ་བརྒྱ་དེ་ག་རེ་སྔོན་མ་ཡིན་ན་ཚིག་ལྷུག་ཡིན་ཟེར་བ། དེ་ནས་མར་ཕྱིན་ནས་བླ་མ་གཅིག་གིས་ད་ཁོ་རང་ཚིག་གཅིག་པ་བཟོ་བ་རེད། ཕྱི་ནང་ཕྱག་ལེན་དེ་ཟེར་ཟེར་ན་ད་ལྟ་ང་ཚོ་མདོ་ནག་པོ་དཔལ་ལྡན་བཟང་པོ་གི་ཕྱག་ལེན་དེ་རེད། ད་ལྟ་རྗེས་མའི་གི་སྐྱབས་འགྲོ་སེམས་བསྐྱེད་འདོན་སྟངས་ཀྱི་འདུག་འོ་དེ་དང་དགའ་ལྡན་ལྷ་བརྒྱ་གཉིས་ནི་ག་རེ་མདོ་ནག་པོ་དཔལ་ལྡན་བཟང་པོ་ཟེར་ད་དེ་ནས་རེད། ཏིག་ཙི་ཤེས་ག་དེ། ལོ་རྒྱུས་ཏིག་ཙི་ཤེས་དགོས། ད་དགའ་ལྡན་ལྷ་བརྒྱ་དེ་རེད། དགའ་ལྡན་ལྷ་བརྒྱ་ནང་གི་ག་རེ་ང་ཚོ་རོ་དགེ་ལུགས་པ་ཚང་མ་དགའ་ལྡན་ལྷ་བརྒྱ་བསྟེན་གི་རེད་ཟེར་གི་འདུག་ རྒྱ་དུས་ལ་དེ་བསྟན་དགོས་ཟེར་དེ་ལ་ཡ་དེ་ད་ཕན་ཡོན་མདོར་བསྡུས་ཀྱིས་བཤད་པ་བྱས་ན། ད་ལྟ་ང་ཚོ་གཙང་གི་ཕྱོགས་དུ་བ་ལས། ད་མི་ཚང་ཆེན་པོ་བྱོས་ཟེར་བ། མི་ཚང་ཆེན་པོ་བྱོས་ནས་མི་ཚང་ཆེན་པོ་དེར་ག་རེ་ལྗང་བུ་གི་གནས་ནས། ད་ལྟ་པེ་ཧ་ཟེར་གྱི་འདུག་ད་ག་ལ་ཡ་ད་ག་ནས་ལྗང་བུ་དེ་ནས་གནས་ནས། མི་ཚང་དེ་ཚོ་ཕལ་ཆེར་ད་ནང་ལ་སྤུ་གུ་གཅིག་རེ་མ་གཏོགས་ཚང་མ་ག་རེ་རེད། ད་སོ་སྐྱེས་ཚར་འདུག་ད་ན་ཚ་དེ་ནས་ཞུ་ནས་ཁོ། ད་དེ་ནས་ཨི་ཐུག་ནས་ག་རེ་བྱས་ཟེར་ན། ཡར་སྐད་ཆ་དྲིས་མར་སྐད་ཆ་དྲིས་ནས་ག་རེ་ཟེར་ན། རྫི་གུ་འགྲོ་ནས་ཡོད་ར་རྫོ། ན་རྫི་མ་ལས་བར་བ་རྫི། འོ་རྫི་གུ་འགྲོ་ནས་དེ་ནས་ཅིག་ཟེར་ནས། གང་ལོག་ན་བླ་མ་ཅིག་འདུག་མི་ཅིག་འདུག་སྐད་སྐད་ལ་གཡང་འདྲ་བ་དེ་འདྲ་རེད་འདུག་སྐད་སྐད་ལ་ག་རེ་རེད། གྲྭ་པ་འདྲ་བ་བྱས་དེ་འདྲ་འགྲོ་ནས་འདུག་དེ་ལ་ཅིག་སྐད་ཆ་ཅིག་དྲིས་ན། ཁྱད་མཚར་ཅིག་འདུག་ལབ་ཁོང་སྐད་ཆ་དེ་བཤད་དོ། དེ་དེ་བཤད་ནས་ད་མི་ཨི་ཐུག་ཚར་ནས་ད་རྒྱུག་དགོས་ར། དེ་དུ་ཕྱིན་ནས་པགས་པ་དེ་ཡར་བྱུང་ད་བར་ན་བླ་མ་ཚ་ལ་ཡར་ཕབ་འདི་བླ་མ་དེ་ལ་ད་ཤོད་རེད་མདོ་ནང་པ་འདི་བཟང་པོ་རེད་འདུག་རེད་ཡ། དེ་ཁོ་ཚོ་དེ་འདྲ་རེད་འདུག་ཁོ་ཅིག་ཞྭ་དེ་ཅིག་ཕབ་ཅིག་ལབ་འདུག་ཁོ་ཞྭ་དེ་ཕབ་ཅིག་ལ་དེ་འདྲ་ཆུ་ནས་ཧ་གོ་མི་སྲིད་དེ་ནས་ཞྭ་དེ་འདྲ་ཨ་ཤེས་གི་མི་ལབ་འདུག་དེ་ད་ཁོ་ཨུ་ཚུགས་བྱས་ནས་ད་ངོ་ཡིན་གྱི་ར་ད་ཡིད་ཐུག་འདུག་རེད། དེ་བྱས་ནས་ད་འགྲིག་གི་རེད་ད་ཁྱེད་རང་དེ་ནས་མ་འགྲོ་ནས་སྡེ་ལྔ་དེ་ཁུར་སོང་། སྡེ་ལྔ་དེ་ཁུར་ཧང་གོ་གཉིས་དེ་ཁུར། དེ་ནས་ཁྲི་མ་དེ་ཁུར་སོང་། ཁྲི་མ་དེ་ཁུར་ནས་ད་མ་འོངས་འགྲོ་ནས་དུད་འགྲོ་དེ་ད་སྤུ་གུ་དེ་གཞུང་འདི་ག་རེ་བྱས་སོང་། སྡེ་ལྔ་དེ་དེ་ནས་སྐར་ཁུང་ཡོད། དུང་བ་འགྲོ་ས་དེ་ཨེ་ཁུང་ཡོད་སྐར་ཁུང་རེད་བ། འོ་དེ་མ་བཀལ་ཤོག་ད་ནི་ངོ་མ་ཡིན་ན་སྒོ་དེ་འདྲ་ཚེ་བཤད་ས་འདེམས་པའི་རེད་བ་འདེམས་པའི་དེ་བ་དེ་དེ་བཤད་ས་དེ་ན་ག་རེ་ཧང་གོ་གཉིས་དེ་བཞག་ཤོག་དེ་ནས་ནི་རྩིས་པ་ཨེ་ཁུང་དེ་ཚང་མ་ནང་ཁྲི་མ་རེ་རེ་རེ་བཞག་ཤོག་ཁོ་ཞུ་ཞུ་ན། དེ་ཁོ་སྐད་རྒྱག་དུས་ནི་ང་ཅིག་སྐད་བཏང་རྒྱུ་དེ་རག་ཡོད་ཟེར། དེ་མ་གཏོགས་ཨ་ལས་ཁག་པོ་རེད་ཟེར་རོ། དེ་དུ་ཕྱིན་ནས་ད་གདུང་འདྲེ་དེ་བྱུང་རེད་ད་དེ་བྱུང་དེ་དེ་ལམ་སང་བླ་མ་གསུངས་པ་ནང་བཞིན་བྱས་ནས་གང་ག་མ་དེ་བཟོ་བྱས་ནས། ད་གདུང་འདྲེ་དེ་མ་དེང་སང་རག་མི་འདུག་ད་གདུང་འདྲེ་དེ་དེང་སང་མ་ན་དེ་སྐད་རྒྱག་དེ་སྐད་རྒྱག་དེ་དེ་བླ་མ་དེ་འདྲ་བྱུང་ད། དེ་འདུག་ན་མོ་པ་དེ་བཟང་པོ་མ་བབས་ནས། ད་ཁྱེད་རང་ཁྱེད་ད་ངོ་ནད་ཀྱི་ཡོངས་གྲགས་ཤིག་ཡོད་དེ་རེད། རང་གི་ལུས་ལ་དཔེ་ལོངས་ནས་གཞན་ལ་གནོད་པ་མ་བྱེད་ཟེར་ཆོག་ཁྱེད་རང་བྱས་ཙང་ཁྱེད་རང་ལ་དཀའ་ངལ་ཡོད་པ་ནང་བཞིན་གྱི་མི་གཞན་པ་ལ་དཀའ་ངལ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་ད་རེས་ནས་བཟུང་སྟེ་མི་གཞན་པ་ལ་དེ་འདྲའི་གནོད་འཚེ་བྱེད་ཀྱི་མེད་ཟེར་དེ་འདྲ་ཁས་ལེན་པ་ཡིན་ན་དེ་ཁྱེད་རང་བཏང་དེ་མ་བཏང་ན་ད་དགྲ་ཡིན་ཟེར་བ་རེད། དེ་ཁོང་གིས་ཡར་ཞུས་དང་མི་དེ་གཅིག་པ་ཡིན་ཟེར། དེ་ཁོ་ག་རེ་ཡར་ཞུས་དེ་སྐུ་མཁྱེན་དེ་འདྲ་མ་ལབ་རོགས་གྱིས། ང་ཚོ་ངོ་ཚོ་ད་ཟ་ཡ་ཞིག་དགོས་པ་ཟེར། བསམ་བློ་དེ་ཚོ་བཏང་རོགས་གྱིས། དེ་ག་རེ་ཟེར་ན་མདོ་ནང་པ་པ་དེ་དང་པོ་མི་ཚེ་མ་འདས་མཁན་གང་ལ་གནས་ཤིག་མི་བཅུག་ལབ་ད། ད་དེ་ནས་མདོ་ནང་པ་དེ་བཟང་པོ་ད་ག་རེ་གསུངས་ཟེར་ན་ད་དེ་འདྲ་མ་རེད། འོ་རེད་མི་ཚེ་མ་གཅིག་པོ་འདས་ཡང་ཟེར་དེ་འདྲ་བྱས་ན་ང་ཚོ་ད་བལ་ནས་ཕུ་ན་ང་ཚོ་སོག་པ་ཧོག་གི་བར་དུ་ཚང་མ་གི་མི་ཚེ་མ་འདས་མཁན་རེད་ཆ། ཁོ་ལ་ཁ་འཛིན་རག་ས་མ་རེད། ཁོ་ལ་བསམ་བློ་བཏང་རོགས་གྱིས་ལབ། ད་དེ་བྱས་ནས་མདོ་ནང་པ་བཟང་ད་འགྲིག་རེད། དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་མི་ཚེ་མ་འདས་ན་ད་བར་ཆད་བྱེད་མ་ཆོག་ཟེར་ན་འོ་དེ་ནས་བྱས་ནས་དང་དྲག་པ་རེད་ཟེར། ཤི་ད་མདོ་ནང་པ་དེ་བཟང་པོ་ཟེར་ན་དཔེ་ད་རྟོགས་པ་ཆེན་པོ་ཞིག་འོ་དེ་འདྲ་རེད་རོ། འོ་དེ་བྱས་ནས་ད་ལྟ་ང་ཚོ་གཙང་གི་གཏེར་གཅིག་དེ་ད་དང་པོ་མཁན་པོ་དང་པོ་ལ་ཡོད་ག་རེད། དེ་བྱེད་མཁན་དེ་ག་རེ་ཟེར་མདོ་ནང་པ་དེ་བཟང་པོ་རེད། ད་ནང་གི་ཡོངས་གྲགས་ཀྱི་ག་རེ་རྒྱུད་གྲྭ་སྨད་གཏེར་གཉིས་ཟེར་གྱི་འདུག་རྒྱུད་གྲྭ་སྟོད་སྨད་གཉིས། སྟོད་ཟེར་བ་དེ་འོ་གཙང་གི་སྟོད་དེ། སྨད་ཟེར་བ་དེ་ད་ལྟ་དེ། གྲྭ་ཚང་དེ། ད་གཞུག་གུ། ད་འགྲིག་རེད་རོ། ད་དེ་རེད། འགྲིག་རོ། ད་དེ་ཁྱེད་རང་ཤེས་ཀྱི་མི་འདུག་ཨོ་ཡ་ད་དེ་འདྲ་རེད། ཤིང་རྟ་དེ་རེད། མདོ་ནང་པ་དེ་བཟང་པོ་དེ་འདྲ་རེད་རོ། ད་ངོ་ཚ་སྐྱབས་འགྲོ་སེམས་བསྐྱེད་དེ་ག་རེ་རེད། མདོ་ནང་པ་དེ་བཟང་པོ་རེད། དགའ་ལྡན་ལྷ་བརྒྱ་དེ་ག་རེ་རེད། ཨོ་མདོ་ནང་པ་དེ་བཟང་། ད་དགའ་ལྡན་ལྷ་བརྒྱ་འདོན་པའི་དབང་བཏང་བ་བྱས། དགའ་ལྡན་ལྷ་བརྒྱ་འདོན་ནས། དགའ་ལྡན་ལྷ་བརྒྱ་མགོན་གྱི་ཐུགས་ཀ་ནས་ཟེར་དུ་རྡོ་རྗེ་ཡ་སོགས་ཀྱི་རོ། དགའ་ལྡན་ལྷ་བརྒྱ་མགོན་གྱི་ཐུགས་ཀ་ནས། རབ་དཀར་ཞལ་དུ་ཁོང་ཆོས་ཀྱི་རྒྱལ་པོ་བསྟན་ཡོད་སྲིད་དང་བཅས་པ་གནས་འདིར་གཤེགས་སུ་གསོལ་ཟེར་ཁྲོས་པའི་ཚིག་འདི་ལྟར་རེད། དགའ་ལྡན་ལྷ་བརྒྱ་མགོན་གྱི་ཐུགས་ཀ་ནས་དེ་ཡ་སོགས། དགའ་ལྡན་ལྷ་བརྒྱ་མགོན་གྱི་ཐུགས་ཀ་ནས་རབ་དཀར་ཞལ་དུ་ཁོང་ནས་ཆོས་ཀྱི་རྒྱལ་པོ་སྲིད་དང་བཅས་པ་གནས་འདིར་གཤེགས་སུ་གསོལ། ཁོ་ཤིང་འདྲེ་བྱེད་པ་རོ། འོ་དུ་ཟིན་འདི་རྒྱལ་ལ་སེམས་འགྲེལ་པ་རྣམས་ཀྱི་སྒྱུ་རྩལ་བླ་མ་བརྒྱུད་པའི་མཛོད་པ་ཅན་བདག་བློ་བརྟན་པའི་སྲིད་ན་ཞིང་། བསྟན་པ་ཇི་བཞིན་བཀའ་བཞིན་ཡོད། ཤེས་བྱ་ཆོས་ཀྱི་འཇམ་དབྱངས་ཀྱི་སྐལ་བཟང་ལས་ཀྱི་རྗེ་ལས་ཀྱི་གྲོལ་བའི་དཔལ་ཡོན། མཐོང་ཐོས་གྲགས་པ་དང་ཡིད་འོང་ཆེ་བའི་སྣ་ཚོགས་མེ་ཏོག་དང་ཟེར་དེ་ཁྱད་པར་ཕུལ་ནས་ད་གྲུབ་སྲིད། ཡིད་འོང་ཆེ་བའི་སྣ་ཚོགས་མེ་ཏོག་དང་དྲི་ཆབ་ལྡན་པའི་སྣ་ཚོགས་དེ། མིག་ཞགས་ཀྱི་སྤྱི་ལེ་ལྗང་ལ་སྣ་ཞིང་དུ་ཁྱོད་ལ་ཁྱད་པར་འབུལ་བ་འོ་ད་སྟོན་པ་ལ་གྲུབ་ཀྱི་སྲིད། ད་དེ་ནས་མ་ཆང་ཚོ་མ་འདི་ད་གང་ལྟར་འདི་བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག་ཟེར་ཐུབ་པ་འདི་རབ། ད་དེ་ལྟ་ནི་ཨོཾ་བཛྲ་ཨ་མི་ཏ་ཀེ་ཏ་ལ་ཧ་ན་ན་ཧོམ། ད་ལྟ་བུ་ནི་ག་རེ་བླུགས་ཡོད་རེད། དྲི་བཟང་གི་ཆུ། དེ་ནས་ནི་ག་རེ་བྱེད་ཟེར་ན། ང་ཚོ་ཞལ་གྱི་བུམ་འཛིན་དེ་བླུགས་ཡོད་རེད་བ། ད་ལས་དེ་བུམ་འཛིན་དེ་གའི་ཕན་ཡོན་དེ་འོག་ལ་མ་དེ་ཡང་དེ་ཤེས་ཆོག་རེད་བ། ད་དེ་བཞིན་ཨོཾ་བཛྲ་ཨ་མི་ཏ་ཀེ་ཏ་ལ་དུ་ཆེ་བ་དེ། ཤིང་རྟ་སྒྲོག་པ་དང་ག་རེ་རེད་ཡ་གསང་བ་འདི་མཉམ་དུ། ཨོཾ་བཛྲ་ཨ་མི་ཏ་ཀེ་ཏ་ལ་ཧ་ན་ན་ཧོམ་བཛྲ་དེ་དུ་བཞག་ལམ་སང་སངས་རྒྱུ་མ་རེད། ད་ལྟ་ག་རེ་དང་པོ་འགྲོ་དགོས་རེད། དེ་ནས་ག་རེ་རེད་གཞི་ནས་བསམ་ཐུབ། ད་གིན་ང་ཚོ་ག་རེ་རེད། དང་པོ་དེ་བྱས་ཏེ་སྐད་ཅིག་འཁྲུལ་ཞིག་བྱས་ཟེར་ཡིན་པ། སྐད་ཅིག་འཁྲུལ་ཞིག་མ་བྱས་ན་ག་རེ་བྱེད་རེད། ཐ་མལ་པ་གི་ཐ་མལ་པའི་ཆོས་འགྲོ་ཐུབ་ཡོད་མ་རེད། དེ་སོང་ཙང་ལྷ་སྐྱེ། ལྷ་སྐྱེ་ཚར་ནས་ག་རེ་རེད། ད་ཆོས་དེ་ག་རེ་དང་པོ་འགྲོ་དགོས་རེད། དེ་མ་འགྲོ་ན་ག་རེ་ངོ་ཐ་མལ་པ་གི་ཆོས་ཀྱི་ཐེམ་པ་བསམ་པ་ཡོད་མེད། འོ་དེ་འགྲོ། དེ་འགྲོ་ནས་ག་རེ་ཞིག་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ན་ཧཱུྃ་བེ་ཟེར་བ་དེ་ད་སོ་སོ་འགྲོ། དེ་འགྲོ་ཚར་ནས་ག་ལེ་ཞིག་འདུག་བྱས་ནས་མ་བསམ། ད་ད་གིན་བྱས་པ་དེ་དེ་ཚོ་བསམ་པ་རེད། འདི་ས་རེད། འོ་དུ་ཟེར་ནས། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ན་ཧཱུྃ་དུ་ཟེར། བུམ་པ་བསམ་དེ་ཆ། ཡི་གེ་ཆ་ཡོད། འོ་ཆ་ཆ་འདྲ་བོ་བསམ་རེད་དུ་ཟེར་ནས། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ན་ཧཱུྃ་བེ། འདི་ས་རེད། དབང་གསུམ་པོ་ཞུ་ནས་གསང་བ་འདུས་པ་གསུམ་པོ་ཞུ་ནས་སྟོང་པ་ཉིད་དུ་ཞུ། སྟོང་པའི་ངང་ལས་དབང་ལས་རིན་པོ་ཆེ་ནས་ཡང་ཞིང་རྒྱ་ཆེ་བ། ནང་དུ་དབང་འོད་དུ་ཞུ་བ་ལས་བྱུང་བའི་ཕྱི་ཡན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་རྣམས་དྭངས་ཤིང་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ད་ལྟའི་ག་རེ་རེད། ཞལ་གཅིག་ཕྱག་བརྒྱ། རྒྱུ་མཚན་ད་ལྟ་སྐབས་སུ་སྒྲ་འཇུག་དེ་ག་རེ་རེད། རྒྱུད་སྡེ་བཞིའི་ནང་ནས་ག་རེ་ཞལ་གཅིག་རེད་བ། ཁོ་ག་རེ་རེད། ཕྱི་བྱ་བ་དང་ནང་ལྷ་ཡི་རྣལ་འབྱོར་གཉིས་ནི་ཕྱི་བྱ་བ་གཙོ་བོ་བསྟན་པའི་རྒྱུད་སྡེ་ཏོ་ཁྱེད་ལ་ག་རེ་རེད། ཞལ་གཅིག་ཟེར་བ། འོ་དེ་སོང་ཙང་ཁོ་ཕྱག་རྒྱ་བྱས་ན་ཆོ་ག་བྱས་ཉེས་པ་འབྱུང་བ་རེད། ཞལ་གཅིག་ལ་ཕྱག་རྒྱ་བྱས་ན་ག་རེ་རེད། ཆོ་ག་བྱས་ཉེས་པ་འབྱུང་བ་རེད། བླ་མའི་རྒྱུད་དེ་ཚོ་ཕྱག་རྒྱ་བྱས་ན་ཆོ་ག་བྱས་ཉེས་པ་འབྱུང་བ་རེད། རྒྱུ་མཚན་ད་གིན་ཤེས་སོང་། ཁོ་རང་ཕྱི་བྱ་བ་དང་ག་རེ་ཕྱི་ལུགས་བྱ་བ་དེ་གཙོ་བོ་བྱེད་པ་རེད་བ། འོ་དེ་གཙང་སྦྲ་དང་དེ་བྱེད་དགོས་ཡ། ཤ་དེ་འཛེམ་དགོས་པ་རེད་བ། ཤ་དང་བཙོང་དང་དེ་འཛེམ་དགོས་པ་དེར། འོ་དེ་སོང་ཙང་ད་ཨོཾ་ཨཱཿགང་ཟེར་དུས་སུ་བཏང་དགོས། ཨོཾ་ཨཱཿགང་དུས་སུ་ཕྱག་རྒྱ་བྱས་ན། ཨོཾ་ཨཱཿགང་ཚང་མ། ཨཱཿགང་གི་འབྲིང་དུ་མཐོང་དགོས། ཨཱཿགང་དེ་འདི་ལྟར་བ། ཨཱཿགང་ཅིག་ད་པཱདྱ་ཟེར་འདུག་སོ། པཱདྱ། པུཥྤེ་ཟེར་འདུག་རེད། ཁོ་ལ་པུཥྤེ་འདུག་པུཥྤེ། འདུག་ཟེར་པུཥྤེ། དུརྦི་ཟེར་འདུག་སོ། པི་ལྷ་ཡ་དུརྦི། ཨཱ་ལོ་ཀེ་ཟེར་ན་ཐང་ག་རེད། ཀེ་སྤོ་འདི་འདུག་ཟེར་ཨཱ་ལོ་ཀེ། ད་གནྡྷེ་ཟེར་ན་འདུག་ཟེར། ནིརྠ་ཟེར་ན་འདུག་ཟེར། དེ་ཤ་དང་ཟེར་ཏེ། འདི་ཟེར་རེད། ད་མ་མཉམ་གཅིག་བྱེད་ཀྱི་ཨོཾ་ཨཱཿགང་ཟེར། ཨཱཿགང་། པཱདྱ། ཝའི། པུཥྤེ། ད་དུརྦི་ཟེར་འདུག་ཟེར། ཨཱ་ལོ་ཀེ་ཟེར་འདུག་ཟེར། གནྡྷེ་ཟེར་འདུག་ཟེར། ནིརྠ་ཟེར་འདུག་ཟེར། ད་ཤ་དང་ཟེར་འདུག་ཟེར། གྲུབ་ཟེར། འདི་ས་རེད། ཕྱག་རྒྱ་བྱས་ཏེ་ག་རེ་བྱེད་དགོས། ཁོ་འོང་ཁོ་རང་ཚིག་ཡོད་རེད། ཕྱག་རྒྱ་དེ་སྙིང་ག་ལ་མི་བལྟ་བ། ཡར་མཐོ་རྒྱུ་མ་རེད། མར་དམའ་རྒྱུ་མ་རེད། སྙིང་ག་ལ་ཏག་ཏག་བྱེད་ཀྱི་རེད། ག་རེ་བྱས་ནས་ཟེར་ད། དྲི་བ་སྟེར་བ་ད། ག་རེ་བྱས་ནས་ཟེར་ན། འཁོར་འདས་ཀུན་གྱི་རྩ་བ་ཐམས་ཅད་ག་རེ་རེད། ཐམས་ཅད་སེམས་དཔའ་དེ་ལ་རག་ལས་ཡོད་ཟེར་རྒྱུ་བ་དེ་རེད། ཡར་བཏང་ན་མར་བཏང་ན་ཁོ་རེད་འདུག་ཟེར། ཁོ་བཟོ་ལྟ་བཟོ་ཤོག་ཟེར། ད་སྐད་ཆ་རྡོག་རྡོག་དེ་རེད། ག་པར་བཏང་ཐུབ་ན་ཁོ་རེད་ཤག་ཁོ་ལ་བཟོ་ལྟ་བཟོ་ཤོག་ཟེར། ད་དེ་བྱས་རེད། འོ་ཡ། ཨོཾ་ཨཱཿགང་ཟེར་འདུག་ཨོཾ་ཨཱཿགང་། པཱདྱ། པུཥྤེ། དུརྦི། ཨཱ་ལོ་ཀེ། གནྡྷེ། ནིརྠ། ཤ་དང་འོ་དེ་ཚོ་རེད། འདི་ས་རེད། འོ་ཕར་སྤྲུལ་དེ་ག་ལེ་བྱས་ནས་ཕར་སྤྲུལ། ཆེ་བ་ལམ་དུ་དུ་པ་བྱས་ག་རེ་བྱས། ཆེ་བ་ལམ་དུ་ག་ལེ་བྱས་ནས་ཕར་དེ་ག་ཁྲབ་སྐད་ཆ་ད། ད། ཆེ་བ་དེ་ཁུ་ནས་དུ་ཚུ་ནས་དེ་ས་མི་གཏུམ་མོ་དེ་ཁྲབ་དགོས་རེད་བ། དེ་སྲིད་པ་རེད་ད། དུ་པ་ཁུ་ནས་ཆེ་བ་ལམ་དུ་ནམ་མཁའ་དང་མཉམ་པོ་ཕར་སྤྲུལ། དེ་ཚོ་གི་ཕར་ཆེ་བ་དེ་ཚོ་ཕར་ཕུ། ཕར་ཕུ་ཚུན་ཐུགས་གཉིས་དེ་ཚུར་བསྡུ། ཕར་སྤྲུལ་དེ་ག་ལེ་སྤྲུལ། ཚུར་བསྡུ་དེ་འཇུག་པ་ཚུར་བསྡུ། འདི་ཟེར་བས། འོ་དེ་རེད། ད་སང་ཉིན་ང་དམ་བཅའ་འདྲ་མོ་དེ་ག་རེ་རེད། ཕྱག་རྒྱ་དེ་ཡ་ཞེ་དྲག་ཐོག་བྱུང་མོ་དེ་ཡང་འདྲ་མོ་ལ་ཅི་ཡིན་སྤྲོ་ར། སོང་དུ་རྩ་བ་དེ་ནས་དེར་དཔེ་ཆ་གཞི་བཞག་བྱེད་དགོས་པ། དེ་གཞི་བཞག་བྱས་ནས་དེ་ཁོ་ནོར་ཡ་ཡོད་མ་རེད། མ་གཏོགས་དེ་ངོ་དེ་འདྲ་མ་རེད་ཅེས་ཤུགས་མེད་པ་ཆགས་འདྲ། འོ་དེ་ཕྱིན་མ་ད་ག་ནས་ཨོཾ་ཨཱཿགང་ད་ལྟ་རེ་སོང་། ཨོཾ་ཨཱཿགང་། པཱདྱ། པུཥྤེ། དུརྦི། ཨཱ་ལོ་ཀེ། གནྡྷེ། ནིརྠ། ཤ་དང་ལ། འདི་ས་རོ། འོ་དེ་ག་རེ་བྱེད་རེད། ད་གིན་ང་ཚོ་ཆེ་འབྲིང་ཚར་གྱི་བྲིས་ཡོད། འོ་ཁོ་ཞུ་ལན་རྒྱག་ད། འདི་སོང་། ཁྱེད་མ་ཞུ་ལན་རྒྱག་ཤིག་འོ་ད་དེ་ཚར་ཅིག་ད་དེ་ནས་ཐམས་ཅད་དུ་ནི་ས་གཞི་དག་ཟེར། ད་ས་གཞི་དུ་མ་ཞུ་ལན་རྒྱག་རོ། ད་གང་ལྟར་ང་ཚོ་བླ་མའི་འདྲ་པོ་ཡིན་ན་ད་གཞལ་ཡས་ཁང་གང་ཡང་དེ་ཡོད་པ་དེ་རེད། ཐམས་ཅད་དུ་ནི་ས་གཞི་དག་སྲན་མ་ལ་སོགས་མེད་པ་དང་། ལམ་དེ་དག་ཉིད་མེད་ན་རང་བཞིན་འཇམ་པར་གནས་གྱུར་ཅིག་ད་དེ་བར་གྲུབ་ཅིག་ཟེར་ནས་འདི་རང་བཞིན་འཇམ་པར་གནས་གྱུར་ཅིག་ཟེར། ཨོ་ཤིང་འབྲས་དེ་གང་རང་བཞིན་འཇམ་པར་གནས་གྱུར་ཅིག་ད་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིག་ཟེར་འདུག་ཟེར་ནས་སོ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིག་བདེ་ལྡན་གང་ཞིག་མི་བཟད་འབྱུང་མཛད་ལ། དངོས་རྣམས་མ་ལུས་ཡང་དག་ བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་བསྐལ་པ་གྲངས་མེད་དུ་མ་རུ། འགྲོ་ལ་ཐུགས་རྗེ་ཐུགས་ཀྱིས་རྣམ་གཟིགས་ཤིང་། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པའི། ཆོས་ཀྱི་འགྲོ་དོན་མཛད་པ་དེ་ལ་འདུད། དེ་བཞིན་ཆོས་དབྱིངས་ཕོ་བྲང་ལས་བུད་ནས། རྫུ་འཕྲུལ་ཞབས་པད་སྣ་ཚོགས་བསྟན་བགྱིས་ཏེ། མཐའ་ཡས་སེམས་ཅན་ཚོགས་ཡང་དག་འཁོར་དང་བཅས་ཏེ་གཤེགས་སུ་གསོལ། ད་ངས་མགྱོགས་དུ་འགྲངས་ཅི་ཤེས་ག་ཁྱོད་ཚོས་བྱས་ཙང་ད་ལྟ་དེ་དུས་ཤེས་འདྲ་ཤེས་ནས་སངས་རྒྱས་ཕར་དྲན་འགྲོ་དྲན་མི་འགྲོ། མར་སེམས་ཅན་སྐད་ཅིག་འགའ་ཞིག་ཅིག་སོང་ན་དེ་ག་རེ་ཤོག་ཤོག་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གང་ཤེས་འགྲངས་རོ། ཕ་རུ་དྲན་འགྲོ་ཕ་རུ་དྲན་མ་ཐུབ་ཅི་ཡིན། སེམས་ཐེ་ཚོམ་འདྲ་བོ་འདུག་པས། རྩོམ་ལ་དེ་ཐེ་ཚོམ་ཡོད་མ་རེད། ད་ངོ་མ་ཞིག་ང་ཚོ་མི་རེད་མ་འདུག་བ། ག་རེ་བྱས་ནས། རྩོམ་ལ་ད་ལྟ་ད། ང་ཚོ་ངག་སྐོར་ལ་ག་རེ་སྐུ་གསུང་ཐུགས་ངོ་དབྱེར་མེད་ཡིན་པ་རེད་བ། སངས་རྒྱས་ཀྱི་ག་རེ་རྣམ་པ་ཐམས་ཅད་ཀྱི་མ་ཆགས་སེ་མེད་ཡ། དེ་ཡོད་ཚང་ཤུགས་ཀྱིས་ཀྱང་སྐུ་ཡོད་པ་གསུངས་ཡོད་པ་རེད་བ། རེད་མ་རེད། ད་དེར་སྐད་ཆ་གཏོང་གཏོང་བྱས་ན་བ། དེར་སེམས་ཁྲལ་ཅི་མི་ཡོང་མ་རེད། མ་དེ་ང་སྐད་ཆ་དྲན་འདུག་ཉི་མ་གཅིག་ང་ཚོ་འཛིན་གྲྭ་གཅིག་པ་གཅིག་ཟེར། ད་ག་ཡོང་མ་རེད། ཁོ་རང་དྲན་ཚོར་ངས་ད་ལྟ་ཁྱོད་ཚོ་དྲི་བ་བཏང་ཡོད་པ་དེ་ཡིན་ཀྱང་། ཟེར། ཤར་ལྷོ་སེམས་གསལ་གྱི་དུར་ཁྲོད་ཤིན་ཏུ་ནུས་པའི་དཔེ་ནག་པོ་ཆེན་མོ་ཁོ་དང་བཅས་པ་སྐད་ཅིག་གིས་གནས་འདིར་གཤེགས་གྲང་། ཐབས་ཡོད་ན། ཁོ་གི་ང་དེ་ལ་ཟེར། དེ་ནས་ངོ་ད་ཞེ་དྲག་མགོ་ཚིག་མ་རེད་བ། ད་ད་ལྟ་བསམ་བློ་བཏང་ནས་དེ་རེད་མི་པ་ཤ་ཚ། བྱས་ཙང་སོ་སོ་གི་ནུས་པ་བཅུག་ནས་ཡོད་པ་དེ་ད་ལྟ་དེར་སྐད་ཆ་རྡོག་རྡོག་དེ་ད་རོ། རྣམ་ཤེས་མ་ཆད་པའི་འཆི་མེད་རོ། དེ་ཚོ་སྐུ་ཡོད་པ་དེ་སུ་ད་ང་ཚོ་དེ་དག་མ་ད་ར་མ་ད། འོ་དེ་འདྲའི་རེད་བྱ་ད་ང་རང་ལ་སོ་སོ་གི། འོ་དེར་ད་དེ་གྲུབ་སྲིད་ཡ་དེ་བྱས་འདི་ལྟར་རོ། ཕྱི་ནང་རྐྱེན་གྱི་དབང་ཕྱུག་གཙོ་བོ་ཟེར་བ་དེ་ནས་མ་གྲུབ་སྲིད་དེ་ད། ད་ནི་ཁྱོད་རང་མར་སེམས་ཅན་སྐད་ཅིག་མི་བརྗོད་ཚུལ་བྱས་སོགས་སོང་། མར་སེམས་ཅན་སྐད་ཅིག་མི་བརྗོད་ཅིང་བདུད་སྡེ་ཀུན་གྱི་མི་བཟོད་དངོས་རྣམས་ནི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། དེ་ག་རེ་བྱས་ཟེར་ན་ངོ་རྒྱལ་བ་རིན་པོ་ཆེ་པ་ནི་ངོ་སུ་དུང་རྒྱང་ལེན་དུ་དེ་ཚེ་འོ་ད་དེ་དང་གཅིག་པ་ཟེར་གང་ལ་ཤེས་འདྲི་བྱེད་དགོས། བཅོམ་ལྡན་བསྐལ་པ་གྲངས་མེད་དུ་མ་རུ། འགྲོ་ལ་ཐུགས་རྗེ་ཐུགས་ཀྱིས་རྣམ་གཟིགས་ཤིང་། སྨོན་ལམ་རྒྱ་ཆེན་དགོངས་པའི་ཆོས་ཀྱི་འགྲོ་དོན་མཛད་པ་དེ་ལ་འདུད། དེ་བཞིན་ཆོས་དབྱིངས་ཕོ་བྲང་ལས་བུད་ནས། རྫུ་འཕྲུལ་ཞབས་པད་སྣ་ཚོགས་བསྟན་བགྱིས་ཏེ། མཐའ་ཡས་སེམས་ཅན་ཚོགས་རྣམས་གྲོལ་ཕྱིར། ཡང་དག་འཁོར་དང་བཅས་ཏེ་གཤེགས་སུ་གསོལ། འོ་དེ་བཞིན་ཕྱི་ནང་རྐྱེན་གྱི་དབང་ཕྱུག་གཙོ་བོ། འོ་ད་དེ་ནི་མ་གྲུབ་ག་ལེ་མ་སྲིད། ཕྱི་ནང་རྐྱེན་གྱི་དབང་ཕྱུག་ཐུན་མོང་བའི་རྡོ་རྗེ་ལས་མ་ལེན། ཕྱི་ནང་རྐྱེན་གྱི་དབང་ཕྱུག་ག་རེ་སྲུང་མ་སྲིད་ཀྱི་འདུ་བ་ཉི་མ་ལ་ལ་དེ་བཞིན་དུ་ཕྱི་ནས་དང་བ་ཕྱི་དང་ཡེ་ཤེས་འགྲོ་བ་ཀུན་ཏུ་མི་ཚེ་ནུས་པ་དང་ཐུན་གྱི་དོན་གྱི་ཕྱི་ནང་ལ་ཐུན་གྱི་ཤིན་ཏུ་དོན་གྱི་ཕྱི་ནང་ལས་ཕྱི་ནང་ཕྱི་མ་ལས་ཡོན་ཏན་དུ་འགྲོ་དོན་ལས་གཞན་ནུས་མེད་དུ་ན་ཆུ་ནང་ལེགས་པར་བལྟ་དུ་གསོལ། ད་ད་ལྟ་ངོ་དེ་འདྲེན་ཆུང་དུ་འབྲེལ་བ་ཡིན་ན་མདུན་གྱི་ནམ་མཁའ་སེང་ཁྲི་པིན་ཏེ་དེ་ལ་དེ་ད་ག་རེ་ཚོགས་ཞིང་ཚེ་ཤིང་འདྲ་བོ་རོ། འོ་དེ། མདུན་གྱི་ནམ་མཁའ་སེང་ཁྲི་པིན་ཏེ་འདི་ལ་རྩ་བའི་བླ་མ་དང་དབྱེར་མེད་པའི་སེང་ཁྲི་ནང་འདྲེན་གྱི་སྟེང་དུ་ཇོ་བོ་རྗེ་བཙུན་བླ་མ་རྣམས་དང་མཐའ་སྐོར་དུ་སྒྲོལ་མ་ཉེར་གཅིག་སོགས་ཡི་དམ་སངས་རྒྱས་བྱང་སེམས་ཉེ་རབས་བཀའ་གདམས་དང་བཅས་པ་བཞུགས་པར་གྱུར། ད་བཅོམ་ལྡན་འདས་ནི་བཞེངས་པ་ལས་ཟེར་ད་དེ་མེ་ལོང་། མེ་ལོང་དེ་རོལ་མོ་འཁྲོལ་བ་དེ་ག་དེ་དེ་ནི་རེད་ད། བཅོམ་ལྡན་འདས་ནི་བཞེངས་པ་ལས་ཟེར་གྱི་འདུག་ག་འོ་དེ་ལ་ད་མེ་ལོང་དེ་འཁྲོལ་དགོས་ད། འདུག་ཟེར་ནས་དེ་རེད་ད། ད་ད་གིན་མེ་ལོང་དེ་རེད་བ། དེ་བྱས་ནས་དུང་ཆོས་ཡོད་རེད་བ། ཆོས་དེ་དུ་ཟིན་ཏེ། དེ་ནས་པ་ག་རེ་ཁྲིད་པ་གཅིག་ཡིག་འཐེན། དེ་ནས་པ་གཉིས་འཐེན། ད་དེ་ནས་མ་ཡང་བསྐྱར་གཅིག་ཡིག་འཐེན། དེ་ནས་མ་གཅིག་ཡིག་འཐེན། ད་གང་ལྟར་རེ་མིག་ག་ཚོད་གཅིག་གཉིས། གསུམ། བཞི། ལྔ། སྡོམ་པ་དགུ་ཡོད། བཞི་ཡི་ཁ་རེ་མིག་དགུ་པ་ཡོད། འོ་དེར། ག་རེ་ལ་སོང་དང་པོ་གཅིག་བྱས། དེ་ནས་འོག་དེ་ནས་གཅིག་བར་དེ་གཉིས་བྱས། དེ་ནས་གང་དེ་ནས་མ་གཅིག་འཐེན། དེ་ནས་ཕར་ཕྱོགས་དེ་ནས་གཉིས་འཐེན་གང་ལྟར། ཁ་གཉིས། མ་གཉིས། དེ་བྱས་ནས་ད་རོལ་མོ་རོལ་མོ་སྐུ་རྟེན་ཚོ་དེ་འདུག་བྱས་ནས་དྲོད་ཀྱི་ཐིག་ལེ་དེ་འདུག་བྱས་ནས་དེ་ལ་གཅིག་བཙུགས། དེ་ལ་གཅིག་བཙུགས། དེ་ནས་གཅིག་དེ་གཅིག་དེ་གཅིག་རྒྱལ་བ་རིགས་ལྔ་ད་ཡིན་པའི་སྐད་ཆ། སྤྱིར་བཏང་ག་རེ་ཟེར་ན་དཀྱིལ་འཁོར་ལ་ལྷ་དགོས་ཡ་དེ་ལ་ག་རེ་ཟེར་ན་འཇིག་རྟེན་རིམ་པ་མང་པོ་ཡོད་རེད། ག་རེ་ལབ་ན་དཀྱིལ་འཁོར་ལ་ལྷ་བཀོད་འདི་ལྷ་བཀོད་ཀྱི་ཆང་ཚོང་ཁོ་ད་ག་རང་ཚང་མ་སྐད་གཅིག་བྱས། དེ་ནས་ནི་དེ་འདྲ་མ་བྱས་ན་དེ་ལ་བདུད་རྩི་ཆེན་པོ་བྱས་ན་ཤང་སེ་དཔེར་ན་རྡོ་རྗེ་ཡིན་ན་རྡོ་རྗེ་དེ་ལ་སྐད་གཅིག་བྱས། ད་དེ་ལ་མ་སྡིག་པ་ཆེ་ནི་ཁོ་རང་གི་ས་བོན་སྦྱོར་བ། ས་བོན་དང་པོ་སྦྱོར་བ་དེ་ནི་ས་བོན་སྐད་གཅིག་བྱས། དེ་ནས་མ་བྱུང་ན་ད་ལྟ་སྡིག་པ་དེ་དེར་དྲོད་ཡི་ཐིག་ལེ། ཐིག་ལེ་ཟེར་ན་གོ་ལྐོག་སྐད་ཆ་རེད་བ། འོ་དེ་བྱས་ནས་དུ་བྱས་ནས་དེ། དྲི་བཟང་ཆུ་དེ་ཐིག་ལེ་དེ་བྱས་ནས་འོ་དུ་བྱས་ནས་དེ་རྒྱལ་བ་རིགས་ལྔ་ལ་དེ་སྐད་དགོས་ཀྱི། རྒྱུ་མཚན། འདྲི་ས་རེད། འོ་དེ་བྱས་ད་དེ་མང་བ་སྐད་ཆ་རེད་ད། བཅོམ་ལྡན་འདས་ནི་བཞེངས་པ་ལས་སང་ཉིན་ག་དུས་ནས་སྐྱིད་པ་རེད་ད། བཅོམ་ལྡན་འདས་ནི་བཞེངས་པ་ལས་བདག་ཅག་སེར་སྣ་གང་བ་དེ་བདག་ལ་ཆོས་ཡིད་བཞིན་ནི་ཐུགས་ལ་དགོངས་ཀྱི་གང་བ་དེ། ད་དུ་བྱས་ནས་དུ་ནང་ནས་མེ་ལོང་ནང་དེ། ཁྲུས་ཆུ་ནང་ལ་གང་གི་དེ་སྐད་ཆ་ཁྲུས་ཆུ་ནང་གི་ཆུ་དེའི་བུང་ཆུ། ག་རེ་བྱས་ཟེར་ཁོ་ག་རེ་ཆུ་དེ་རེད་ཟེར་ན་རྫིང་བུ་ཡོད་རེད་རྫིང་བུ། ཆུ་གེ་སར། དེ་ས་ནས་ག་རེ་རེད་དེ་ཕྱིན་འདུག་ཨ། སུའི་མིང་པུལ། སྤྱིར་བཏང་བོད་སྐད་ཤེས་ན་ཨོ་སྲིན་མོའི་བུ་ཡིན་ན་ཅི་ཟེར་གི། ཨོ་དེ་ནི་ཅི་ལ་ད་ལྷ་གི་དེ་རེད་ཟེར་ན་ང་ཚོ་མིར་ཤི་ན་དེ་འདྲ་སྲིན་མོའི་བུ་ཡིན་ན་ཅི་འདྲ་རྫིང་བུ་དེ་ད་གང་ལྟར་ཡིན་ན། དེ་ཆུ་གེ་སར་དེ་རེད། དེ་ནི་ཆུ་དེ་བླུག་དགོས་རྒྱུ་མཚན་དེ་འོ་དེ་རེད་ཟེར། ཆུ་བླུག་དགོས་ག་རེ་རེད། ཆུ་དེ་བླུག་དགོས་རྒྱུ་མཚན་ག་རེ། འོ་ལོ་ཆུ་རྒྱས་ཡ་ལ་ག་རེ་ཆུ་དགོས་རེད་བ། འོ་ད་དེ་རེད། ཕྱི་དང་འཇིག་རྟེན་པ་དེར་དེ་འགྲོ་སྟངས་བྱས་ན་རོ། ད་དུང་ཆུ་དེ་བླུག་ཅིག་འོ་དེ་རེད། འོ་ཡ། བཅོམ་ལྡན་འདས་ནི་བཞེངས་པ་ལ། བདག་ཅག་སེར་སྣས་གང་བ་འདི། བདག་ལ་མཁྱེན་བཞེད་ནས། ཐུགས་ལ་དགོངས་ཤིང་གནང་མཛོད། བདེ་བར་གཤེགས་སོ་བཅོམ་ལྡན་འདས། ཚུལ་བཞིན་དུ་ནི་བདག་ལ་མཁྱེན། བདག་ཅག་བློ་དང་ལྡན་པར་མཛོད། བདག་དང་འགྲོ་ལ་ཐུགས་བརྩེ། ཉེར་གཤེགས་ཚུལ་ཁྲིམས་སྟོན། ཇི་སྲིད་བྱུང་དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། སྐུ་དྲིན་གཟོ་བར་ཤོག་ཟེར། འོ་ད་དུ་བྱས་ནས་ཁྱེད་རང་རྡོ་རྗེ་སློབ་དཔོན་རེད་བ། ད་དུ་བྱས་ནས་དུ་བྱས་ད་དེ་དེ་ཡར་ལེན་ནས་ཕྱོགས་བཞི་མཚམས་བཞི་སྟེང་འོག་གཉིས་གང་ལ་དུ་མ་བྱས་ནས་ད་ཤིང་དྲངས་པའི་ཆར་ཁོ་གི་མེ་ལོང་གི་འོད་དེ་ཐེབས་འགྲོ། ད་སོ་སོ་མོས་པ་བྱས་ནས་དེར། འདི་ས་རེད། འོ་དེ། དེ་ག་པ་བྱས་འདུག་སྐུ་དྲིན་གཟོ་བར་ཤོག་ཟེར་དེ་མགོ་མ་བསྟན་ཡ་རེད། གྲོལ་ཡ་དེ་ག་རེ་བཅོམ་ལྡན་འདས་ནི་བཞེངས་པ་ལས་ཟེར་བ་དེ་མགོ་ཏག་ཏག་གྲོལ། འདི་ས་རེད་བ། འོ་ཡ། སྐུ་དྲིན་གཟོ་བར་ཤོག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞལ་ཟས་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་ཤེས་པ་འདོད། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་ལ་ཡོ་བྱད་ཐམས་ཅད་དང་ལྡན་པའི་དྲིན་དུ་གཟོ་བར་བྱའོ་ཟེར་བ་དུ་ཟིན། གྲུབ་པའི་ཤོག་ད་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར། ད་དུ་ཟིན་ཁྲུས་ཁང་བཤད་པའི་ཆ། གནའ་སྔ་མོ་ཡིན་ན་ཁྲུས་ཁང་ཡོད་པ་རེད། དེང་སང་ང་ཚོ་ཁྲུས་ཁང་ཡོད་རེད། འོ་ད་ཅི་པ་རེད་ན། དུ་ཟིན་མི་གྲྭ་བ་དེ་ཚོ་ཆུ་གེ་དེ་དུ་ཟིན་ནི་མི་རེ་ཤོག་རེ་དེ་རེད་དེ་ཟིན་ནི། ད་དེ་བྱེད་དགོས་རེད་བ། དེ་ཡིན་སྐད་ཆ་རེད། ཁྲུས་ཁང་བཤད་ས་དེ་རེད། ཆུ་གེ་དེ་ཁྲུས་ཁང་ཡོད། འོ་དེ་རེད། ལ་ད་དེ་བྱེད་དགོས་རེད། ད་དུ་ཟིན་དེ། ད་ཁ་ད། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར་དུ་ཟིན་ད་དུ་ཟིན་དེར་བཤད་དགོས་ཀྱི་རེད། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཞེས་བྱ་ས་ཡི་སྲས་ཀྱི་བ་དེ་རིན་ཆེན་འབར་བས་བཀང་བ་ཡིན། མུ་ཏིག་འོད་ཀྱི་བླ་རེ་བྲེས་པ་དེ་བླ་རེ་དུ་ཟིན། ད་དེ་ཚ་ཚ་ནི་ག་རེ་ཇི་ལྟར་དང་པ་གཙང་བྱས་ནས་ཟེར་བ་དེ། ད་དེ་ནས་མ་ག་ལེ་མ་འདས་ནས་ཇི་ལྟར་དང་པ་གཙང་བྱས་ནས་ལྷ་རྣམས་མཆོད་ནས་ཁྲུས་གསོལ་དང་། ལྷ་ཡི་མཆོད་གནས་དམ་པ་དེ་བཞིན་བདག་གིས་ཁྲུས་བགྱི། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏ་ཆུ་གྲུབ་པ་ཟིན། དེ་དེ་ནས་སངས་ད་དུ་ཟིན་སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་དང་། བླ་མ་རྣམས་ཀུན། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏ་ས་མ་ཡ་ཏི་ཨཱཿཧཱུྃ། ད་དེ་ནས་མ་ཕྱག་ཚོགས་མ་འདེང་གི་ཚང་མ་རེ་རེ་འདེང་ས་རེད། དེ་ས་ཁ་ཐུག་རེད་འདྲ་རོ། བླ་མ་གང་ག་གཅིག་པ་ཡིན་ཆ་བྱས་འདི་འདྲ། ད་དེ་ནས་ཐ་མ་མ་གཏོགས་ནི་བླ་མ་སངས་རྒྱས་བླ་མ་ཆེ། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་སྟེ། བླ་མ་རྣམས་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏ་ས་མ་ཡ་ཏི་ཨཱཿཧཱུྃ། ད་དེ་ཚ་ཚ་ནི་ག་རེ་ཆུ་རྒྱས་ས་ནི་ག་རེ་བྱེད་ཀྱི་རེད། འཇིག་རྟེན་པ་ཡིན། ཕྱི་ད་བཏང་དགོས་བ། འོ་ད་དེ་ཚོ་དེ། དེ་དག་སྐུ་ལ་མཚུངས་པ་མེད་པའི་སྐུ། གསང་སྔགས་དྲི་རབ་གོས་པའི་སྐུ་ཤོག་ཨོཾ་ཟེར་འདུག་ཅིག་ཨོཾ། ཧཱུྃ། ཏྲཱཾ། ཧྲཱིཿ། ཨཱཿ་ས་ཡ་བི་ཤྭ་ད་ན་ཡ་སྭཱ་ཧཱ། ད་གིན་སྔགས་ཡོད། ཕྱི་དང་ཡི་གེ་མིང་སྔགས་ཁོ་མ་རེད་ཟེར་ད་ཁོ་རུ་ཡིབ་ཚིག་བྱེད་གི་མ་འདུག་ཨོཾ། ཧཱུྃ། ཏྲཱཾ། ཧྲཱིཿ། ཨཱཿ་ས་ཡ་བི་ཤྭ་ད་ན་ཡ་སྭཱ་ཧཱ། འདི་ས་རེད། འོ་དེ་རེད། ད་གང་ལྟར་ཡང་ན་དེ་དེ་འདྲ་གསུངས་འདུག་དེ་ཁོ་རང་ཉིད་ཀྱི་རྗེས་སུ་འདོད་དེ་རེ་རེ་དེ་ཤེས་དགོས་ཀྱི་རྒྱུ་མཚན་ག་རེ་དེ་ཁ་སང་དེ་ཁ་སང་འདས་ཟེར་ད། ག་རེ་དཀོན་མཆོག་རྣམས་ནི་ལྟ་བས་མི་ངོམས་ལ། ངོ་ཚ་ཤེས་པས་ཁམས་ཀྱི་ཉི་ཟེར་འདྲ། ཆོས་ཀྱི་སྐུ་ལ་དྲི་མ་མི་མངའ་ཡང་། སྲིད་ཞིའི་སྐུ་དེ་རིམ་གྲོའི་ཚུལ་ཙམ་དུ། འདི་ནི་རྒྱལ་བ་རྣམས་ཀྱི་རིམ་པ། རིན་ཆུང་འདི་རྒྱལ་བའི་སྐུ་ཞེས་པའི་ཉིན་མོ་དུས་སུ་གྲུབ་པ། ད་ཚོགས་ཚོགས་པའི་ཉིན་མོ་དུས་སུ་གྲུབ་པ་དང་ནི་སྐུ་གསུམ་ངང་དུ་བདག་ཅན་འབྱུང་བ་ཞེས་པ་དེ་ཆེད་དུ་རེད་འདོད་ད། ཁོ་དེ་བཤད་པའི་རྒྱུ་མཚན་ག་རེ་རེད་ཟེར་ང་ཚོ་གི་རྗེས་ཀྱི་ཉིན་མོ་དུས་སུ་གང་ག་མ་དང་ནི་ག་རེ་རེད་ད། སྐུ་རྒྱལ་བའི་སྐུ་གསུངས་པ་ད་ཐོག་གི་མིན་པ་བྱས་ཏེ་ད་དེ་ཕྱི་ད་གཙོ་བོ་ཁོ་ཤེས་འདི་ཕྱི་ད་བཏང་ནས་རོ། སྐད་ཆ་སྡོམ་བྱས་པ་ཤེས་དོན་དེ་རེད། འོ་ཡ། ད་དེ་ཚ་ཚ་བླ་མ་ཚ་ཚ་བ་སྐད་ཆ་རེད་ད། བླ་མ་ཚ་ཚ་ནི་ག་རེ་ཡི་དམ་རེད་ད་ཡི་དམ། ཨོ་ཡ། ཡི་དམ་ཟེར་ན་ད་གི་གང་འདུག་ཨོ། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀའི། དཔལ་ཆེན་རྡོ་རྗེ་ད། མི་ཕྱེད་རྡོ་རྗེ་ཡེ་ཤེས་ཀྱི། རྡོ་རྗེ་ཡི་ནི་མཁས་པ་ཀྱི། རྡོ་རྗེ་གསུང་མཆོག་དཀྱིལ་འཁོར་སུ། རྩ་བའི་ཡན་ལག་ཀུན་འདྲེས་སོ། ཨོཾ་སརྦ་ཏ། དེ་འདྲའི་འདྲི་ས་རེད་པས། ཡང་དེ་ལྟར་འདྲི་སོང་། ད་འདི་ད་ཡི་དམ་ཡིན་ད། ཁོ་བང་རིམ་གཅིག་པ་རེད། གསང་ག་རེ་མི་ཕྱེད་རྡོ་རྗེ་ཡེ་ཤེས་ཀྱི། རྡོ་རྗེ་ཡི་ནི་མཁས་པ་ཀྱི། རྡོ་རྗེ་གསུང་མཆོག་དཀྱིལ་འཁོར་རྩ་བའི་ཡན་ལག་ཀུན་འདྲེས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏ་ས་མ་ཡ་ཏི་ཨཱཿཧཱུྃ། ད་མ་ཐུ་ཐུ་རུ་ད་ད་དེ་ནི་སོ་སོ་ཡི་དམ་དེ་སི་ལ་ཀུན་འདྲ་ནི་རོ། དེ་བྱས་ནས་ག་རེ་རེད། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀའི། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པའི། གྲངས་མེད་འཇིག་རྟེན་བཞི་ཡི་འཁོར་ལོ་འདི། ཡི་དམ་ལྷ་ཚོགས་རྣམས་ལ་ཀུན་འདྲེས་སོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏ་ས་མ་ཡ་ཏི་ཨཱཿཧཱུྃ། ད་དེ་དཔེར་ན་ཡི་དམ་ཚར་གཅིག་ད་དེ་འགོ་ལུང་ད་གིན་དེ་གཅིག་པ་རེད། དེ་དག་སྐུ་ལ་མཚུངས་པ་མེད་པའི་སྐུ། གསང་སྔགས་དྲི་རབ་གོས་པའི་སྐུ་ཀྱང་། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ། སང་ཉིན་དེ་ཁྱེད་རང་ད་ལྟ་ཁྲུས་གསོལ་བྱེད་དོན་དུ་དུས་སུ་བཞག་ཐུབ་ད། ག་འདྲ་དེ་ག་རང་བཞག་ན་འགྲིག་གི་རེད་ལོ། དུས་སུ་བཞག་ད་རེད། དེ་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཟེར་དུས་སུ་ནི། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱཿ་ད་ཡ་བི་ཤྭ་ད་ན་ཡ་སྭཱ་ཧཱ། ཁོ་དེ་བཤད། ད་དེ་ཚ་ཚ་ག་རེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ད། ལོ། ཆོས་སྐུ་ནམ་མཁའ་བཞིན་དུ་དབྱེར་མེད་ཅིང་། གཟུགས་སྐུ་འཇའ་ཚོན་བཞིན་དུ་སོ་སོར་གསལ། ཐབས་དང་ཤེས་རབ་སྐུ་ལ་མངའ་བརྙེས་པའི། རིག་མ་བདེ་བ་ཞིག་ལ་སྐུ་འདྲེ་སོང་ཚར་བ་དེ་ལ་ང་ནི་ཨ་ཕའི་ཁྱིམ་ཁ་དེ་ས་མ་ཡིན་ཞེས་ཨ་འོང་། ད་དེ་ནས་སངས་རྒྱས་དེ་ཟིན་པ་ད་མང་པོ་འདུག་ཨ། དེ་ནས་གང་ཡོད་ན་ཞིག་མ་ལུང་ནས་ད་མ་བསྡུས་ནས་ཕྱོགས་བཅུ་སངས་རྒྱས་འགྲོ་ལ། ཕྱོགས་བཅུ་འགྲོ་ལ་ཅི་ཚེ་ར་ཀུན་ནས་ཕྱོགས་བཅུ་སངས་རྒྱས། ཕྱོགས་བཅུ་ཅི་ཅི་འཁོར་ལོ་ལུས་ཕྱོགས་བཅུ་སངས་རྒྱས་ཕྱོགས་བཅུ་སངས་རྒྱས་རྣམས་སྐུ་འདྲེ་སོང་། ད་ག་འདྲ་རེད་དེ། དེ་བྱས་ནས་དེ་དབང་གསང་བ་དེ་ལ་ང་ལ་ཨ་ཕའི་ཁྱིམ་ཁ་དེ་ས་མ་ཡིན་ཞེས་ཨ་འོང་། ཡང་དེ་ནས་མ་དེ་དག་ཀུན་ལ་མཚུངས་པ་མེད་པའི་ངོ་གཅིག་པ་གཅིག་རྐྱང་། དེ་ནས་བྱང་ཆུབ་སེམས་དཔའ་དེ་རེད་བ། རྒྱལ་བའི་ཞལ་སྔ་རྡོ་རྗེ་ཤེས་རབ་ས་ཡི་སྙིང་པོ་སྒྲུབ་པ་རྣམས་ལ་ནམ་མཁའི་སྙིང་པོ་ཅན། ཉེ་བའི་སྲས་ཀྱི་རྒྱུད་ལ་སྐུ་འདྲེ་སོང་། དབང་གསང་བ་དེ་ལ་ང་ལ་ཨ་ཕའི་ཁྱིམ་ཁ་དེ་ས་མ་ཡིན་ཞེས་ཨ་འོང་། ད་དེ་མ་ཚར་དོན་ག་རེ། དེ་ནི་ག་རེ་ཉི་ཟླ་དང་རང་རྒྱལ་དེ་རེད་ད། ཉི་ཟླ་དང་རང་རྒྱལ་རེད་བ། ཟབ་མོ་ཐུན་ནས་ཆོས་ཉིད་ལུགས་རང་བྱུང་རོ་གསལ་གྱི་ལྟད་མོ་མི་ལ་འཕགས་པ་རང་རྒྱལ་ནང་སྐུ་འདྲེ་སོང་། དབང་གསང་བ་དེ་ལ་ང་ལ་ཨ་ཕའི་ཁྱིམ་ཁ་དེ་ས་མ་ཡིན་ཞེས་ཨ་འོང་། ད་ཉི་ཟླ་མ་རེད་རང་རྒྱལ་བྱས། ད་ཉི་ཟླ་དེ་བྱས། དེ་ནས་ག་རེ་དཔའ་བོ་དང་མཁའ་འགྲོ་རེད་བ། གནས་དང་ཉེ་བའི་གནས་དང་བཅས་འདི་ལྟ་བུ་ནི་དཔའ་བོ་དཔའ་མོ་སྐྱེ་ལམ་ནང་སྐུ་འདྲེ་སོང་། དབང་གསང་བ་དེ་ལ་ང་ལ་ཨ་ཕའི་ཁྱིམ་ཁ་དེ་ས་མ་ཡིན་ཞེས་ཨ་འོང་། ད་དེ་ལས་ཚར་ནས་ག་རེ་བྱས། དབང་དེ་དག་ཀུན་ལ་མཚུངས་པ་མེད་པའི་དཀྱིལ་ལ། དེ་ལས་ཚར་ནས་ད་དེ་ཚར་ནས་ག་རེ་བྱེད་དགོས་ཟེར་ན་ད་མཁའ་འགྲོ་དུ་མ་རེད། ཆོས་སྐྱོང་སྲུང་མ་དེ་རེད་བ། འཇམ་དཔལ་བཀའ་ཉན་བསྟན་སྲུང་ནི། དམ་ཅན་གཤིན་རྗེ་རྒྱལ་པོ་དང་། ཞིང་ཆེན་ཕྱག་ན་རྡོ་རྗེ་མགོན་པོ་རྒྱུད་ལ་སྐུ་འདྲེ་སོང་། ད་དེ་ཚར་ནས་ག་རེ་སྔོན་ཚེ་བཅོམ་ལྡན་འདས་མ་བསྡུས་ནས་སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔར་ལ་ཆོས་ཀྱི་སྒྲུབ་པ་མཛད་པའི་གང་ཟག་ལ་བོད་ཀྱི་ཆོས་པ་གཤིན་རྗེ་ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་འདྲེ། དབང་གསང་བ་དེ་ལ་ང་ལ་ཨ་ཕའི་ཁྱིམ་ཁ་དེ་ས་མ་ཡིན་ཞེས་ཨ་འོང་། ཤེས་ད་ངོ་ཚ་ནན་གྱི་ཁྱོད་ཚོ་ད་མ་བང་སྒྲིག་ས་དེ་ག་འདྲ་ཡིན་ཟེར་ན། ཁྲི་ཚོ་གཅིག་ཡ་བང་སྒྲིག་ཡ་དེ་རང་རྒྱལ་རྒྱལ་བ་ཡོད། རྒྱལ་བ་རིན་པོ་ཆེའི་ཞབས་བརྟན། རང་རྒྱལ་རྒྱལ་བའི་གསང་གསུམ་མ་ལུས་པ་གང་དུ་ཅི་ཡང་ཆོས་ཡི་སྒྱུ་འཕྲུལ་གྱི་སྲིད་ཞིའི་དགེ་ལེགས་ཀུན་གྱི་དངོས་གཞི་དྲིན་ཅན་བླ་མའི་ཚོགས་རྣམས་ལ་ཟེར་བླ་མ། དེ་མ་བང་སྒྲིག་ཏཱ་ལའི་བླ་མ། ཅི་འདས་ཐུག་ག་བླ་མ་རེད་སོང་། རང་རྒྱལ་རྒྱལ་སོང་། དྲིན་ཅན་དངོས་གཞི་དྲིན་ཅན་བླ་མའི་ཚོགས་རྣམས་བདག་དོན་ཆུང་གང་ཞིག་སྐུ་ཚེ་མི་འགྱང་གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་སྐལ་བཟང་ཆོས་དང་མཉམ་པའི་རྡུལ་བྲལ་རྡོ་རྗེ་ཡེ་ཤེས་གཞོན་ནུའི་གྲངས་མེད་བསྟན་དང་བསྟན་པའི་དཀྱིལ་འཁོར་དུ། ད་ག་རེ་ཡེ་ད་རེད་སོང་། ད་དེ་ནས་འཇིག་རྟེན་གསུམ་སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི་སྣང་བ་འགྲོ་ཀུན་རྒྱལ་མཚན་ཕུན་ཚོགས་དཔལ་འབྱོར་རང་རྒྱལ་དེ་ཚོ་རྒྱལ་བ་ཐམས་ཅད་ལ་ཟེར་ད་ཉི་ཟླ་རང་རྒྱལ་ད་དེ་ནས་མ་ད་རེད། དེ་ཚོ་རེད་བ། འགྲིག་འདུག་དེ་དེ་ནས་ག་རེ་རེད་སོང་། ད་ལྟ་ང་འཇིག་རྟེན་གསུམ་ད་ཚར་སོང་། སྲིད་པའི་འཁྲུལ་འཁོར་འཇུག་ལ་འཆི་བ། འདི་ལྟའི་མངོན་སུམ་རྒྱལ་བའི་ཡེ་ཤེས་ཀྱི་རྣམ་དག་རྡོ་རྗེ་གྲོང་ནས་རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ་རེད་བ། ད་དེ་ནས་ག་རེ་ཉི་ཟླ་དང་རང་རྒྱལ་གྱི་དཀོན་མཆོག་དེ་ཟིན་ས་རེད་བ། ད་དེ་ཚར་ནས་ག་རེ། གང་ཞིག་ཤེས་དང་གནས་ཡུལ་དུར་ཁྲོད་དུ། བདེ་སྡུག་མཉམ་སྦྱར་རོལ་པའི་ཚུལ་འཆོས་རྣལ་འབྱོར་ལམ་བཟང་གྲོང་། གནས་སུ་དཔའ་བོ་མཁའ་འགྲོ་དཔའ་བོ་མཁའ་འགྲོ་རེད་འདུག་དེ་ཚར་ནས་རྡོ་རྗེ་འཆང་གི་བཀའ་རྟགས་ཤར་རྒྱ་ནས་མི་འདྲ་རེ་ཐེ་དང་ཉེ་ཀུན་བསྟན་དང་བསྟན་སྲིད་ཡོད་ཐུགས་རྗེ་ཡེ་ཤེས་ཆེན་བསྟན་སྲིད་ཁྱེད་ཚོ་སྲུང་མ་འོ་དེ་བང་དེ་ཏག་ཏག་ཁྲི་སྲོང་། སོ་སོ་དེ་བར་དུ་དེ་ག་རེ་འདེད་དགོས་ན་དེ་འདེད་གང་ལྟར་དེ་འགྲོ་ན་དེ་དེ་རེད། ཁྲི་སྲོང་བང་བང་ཟིང་ས་སྐྱེ་རོ། འོ་དེ་ཟིང་བྱུང་དེ་ཏག་ཏག་དེ་བར་དུ་འཇིག་རྟེན་དེ་བླ་མ་དེ་སུ་འདེད་མཁན་ཁྱོད་རང་འཇིག་རྟེན་དེ་བཏང་ནས་ཁོ་ཟིང་ས་འགྲོ་མ་དེ་ཟིང་ན་ཏག་ཏག་འདི་ས་རོ། འོ་དེ་ཅི་ཡིན། ད་དེ་ནི་ཐ་མ་དེ་ཡིན་ད་དེ་ནི། ད་དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ། རྩ་སྔགས་དྲིན་ལན་བསྐུལ་བའི་སྐུ་ཞེས་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱ་ད་ཡ་བི་ཤྭ་ད་ན་ཡ་སྭཱ་ཧཱ་ས་དུ་ཟིན། ཨོ་ཟེར་བ་ཅི་ནི། དེ། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱ་ད་ཡ་བི་ཤྭ་ད་ན་ཡ་སྭཱ་ཧཱ། འདི་ས་རེད། ད་ཁྲི་ཚོ་མཚམས་ཤོད་ད། ཨོ་ད་དེ་ཚ་ཚ་ནི་ད་དུ་མ་ཤེས་ནི་ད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 ེ་འོ་ཐབས་དེ་དེ་ཡ། ཐ་མ་དེ་མ་ཚང་ནི། ད་བླ་མ་ཡིན་ད་ཆོས་སྐྱོང་སྲུང་མ་དེ་གང་ག་ཚ་ཚ་ཡིན་ད་དེ། འོ་ཐ་མ་ཐ་མ་དེ་ག་རེ་འདི་ནི་ཁྲི་ཆོས་དཔེ་ད་ནི་ཐུགས་རྗེ་ཆེ་ནི་བླ་མ་ཞི་ལས་ཅི་འདི་ངོ་སྤྲོད་ཚོ་ཨོ་སང་ད་ད་ང་ད་ཨ་ཕའི་ཁྱེད་ང་སང་ང་ཞིག་འོང་ཟེར་འདུག་སྟོང་གསུམ་ངེས་ཏེ་ཁྲི་སྲོག་ཡོད་པ་ཐམས་ཅད་ལ་བ་ཐ་མ་དེ། ཁྲི་སྲོག་ཡོད་པ་ཐམས་ཅད་ལ་ཞེ་སྡང་ཀུན་གྱི་དགྲ་གཉེན་ཏེ། ལས་དད་པ་ཡི་རྣམ་ཀུན་ཏེ། ཆོས་དང་མཐུན་པའི་སྐུ་འདྲེ་སོགས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷྱ་ཀྵེ། དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ། རྩ་སྔགས་དྲིན་ལན་བསྐུལ་བའི་སྐུ་ཞེས། ཨོཾ་ཧཱུྃ་ཟེར་དེ་ཚོ། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱ་ད་ཡ་བི་ཤྭ་ད་ན་ཡ་སྭཱ་ཧཱ། ད་དེ་ལས་ཚར་རོ། ད་དེ་ཚར་ཚར་ནས་དེ་ག་ལས་སྟོང་གསུམ་ཀུན་ཏེ་དྲི་ངད་ལྡང་བ་ཡིན་ཟེར་འདུག་ཅི་ནི། ད་ད་གིན་དུ་ནི་དྲི་བཟང་གི་ཆོས་ཡོད། འོ་དུ་ཅན་དེ་ཅིག་སྟེ། སྟོང་གསུམ་ཀུན་ཏེ་དེར་དེར་ཏུ་སུ་ནི། སྟོང་གསུམ་ཀུན་ཏེ་དྲི་ངད་ལྡང་བ་ཡིན། དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། སེར་སྐྱ་གཙང་མ་ཤིང་རྟ་འོད་ཆེན་འབར་བ་དེ་དག་བཞུགས་པར་བགྱི། དུ་སུ་མ་བྱིན། འདི་ས་རེད། འོ་སེར་སྐྱ་གཙང་མ་ཤིང་རྟ་ཆེན་པོ་འོད་ཆེན་འབར་བ་དེ་དག་བཞུགས་པར་བགྱི། དེ་ནས་དེ་ལས་ཁ་དོག་ལེགས་བཞུགས་ཡོད། ན་བཟའ་ཤིན་ཏུ་དྲི་ཞིམ་ལྡན་པ་ཡིན། དུ་སུ་ད་ད་གིན་དེ་ཁ་དོག་དེ་ག་རེ་ན་བཟའ་ཚུལ་ཕྱིན་དེ་ལས་ཟིན། ན་བཟའ་ཤིན་ཏུ་དྲི་ཞིམ་ལྡན་པ། གེ་སར་ས་ལ་འཇམ་པ་རྣམས་རྒྱན་ཆ་རྒྱན་སྤྲས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་གཙོ་རྣམས་བརྗིད་པ་ཡི། བསམ་རྒྱ་ཡངས་པ་ལྷ་ཡི་སྐད། དེ་ད་ལྟ་ན་བཟའ་ཕུལ། བསམ་རྒྱ་ཡངས་པ་ལྷ་ཡི་སྐད། མི་ཤིགས་རྡོ་རྗེ་སྐུ་བརྙེས་ལ། མི་ཤིགས་བརྟན་པའི་བདག་པོ། རྡོ་རྗེ་རྡོ་རྗེ་སྐུ་མདོག་ཤོག། སྣ་ཚོགས་དབང་པོ་ཇི་ལྟར་རབ་བཀྲ་ཞིང་། གང་ལ་རེག་ན་བདེ་བའི་འབྱུང་གནས། གེ་སར་རིགས་ནི་ཟེར་པོ་དམ་པའི་མཁན་ཆེན་སྦྱིན་པར་ཤོག། དེ་ག་རེ་རེད། དེ་ནས་རྒྱལ་བ་མཚན་དཔེའི་རང་བཞིན་ཅན་དེ་བཞིན་ད་ལྟར་སྦྱིན་དགོས་རེད། ད་ན་བཟའ་དེ་སྦྱིན་དེ་ཀུན་ཏུ་བྱིན་ཏེ། རྡོ་རྗེ་དེ་སྦྱིན་ཡིན་པས་ཀྱང་དུ་བྱིན། རྒྱལ་བ་མཚན་དཔེའི་རང་བཞིན་ཅན་དེ་བཞིན། བརྗིད་ཆེ་དང་གི་བརྗིད་པ་མི་འདྲ་ཡི། རིན་ཆེན་རྒྱན་མཆོག་སྐུ་ཡི་འགྲོ་ཀུན་གྱི། མཚན་དཔེས་བརྗིད་པའི་སྐུ་ལས་ཐོབ་པར་ཤོག། ད་མཚན་སྐུ་ཡི་སྙིང་པོ་དགའ་ལྡན་དང་ཟེར་དེ་ག་ལས་ཤེས་ན་བླ་བྲེ་དེ། བརྩེ་བའི་ཐུགས་ཡིད་སྙིང་གི་བ་དན་དང་། བསྟན་འཛིན་བླ་བྲེ་ཕུབ་པའི་འོད་ཟེར། ཕྱོགས་བཅུའི་དབང་པོ་ཉིད་དུ་བྱིན་ནས། སྐྱེ་བོ་རྣམས་ལ་ཡེ་ཤེས་ཐོབ་པར་ཤོག། ད་རིན་ཆེན་འཛིན་པའི་བཀྲ་ཤིས་བུམ་པ་འདི་ཟེར་འདུག་ཅེས་བུམ་པ་བཅའ་བ་དང་། རིན་ཆེན་འཛིན་པའི་བཀྲ་ཤིས་བུམ་པ་འདི། སྣ་ཚོགས་ཅན་གྱིས་བཀང་སྟེ་ཕུལ་བ་ཡིས། ལས་དང་ཉོན་མོངས་དྲི་མ། བྱང་ཆུབ་སེམས་ཀྱིས་བརླན་ཅིང་བརླན་པར་ཤོག། ཅེས་གསུངས་པ་ནི་ཆོས་དེ་ཡོད་ཅེས་འདུག། ད་དེ་ཚར་དུས་ནས་ག་རེ་བྱེད་ཀྱི་ད་གིན་དེ་མེ་ཏོག་སྦྱོར་བ་འབྲུ་རོ་འབྲུ། དེ་མེ་ཏོག་ཡིན་པས་དེ་སྒྲོག་དགོས། དེ་གི་དེ་ཆོས་དེ་དུ་བླུག་དགོས་དེ་ག་རེ་དེ་མེ་ཏོག་དེ་སྒྲོག་རེད། ཁོ་གཞན་ལ་སྦྱར་ད་སྒྲོག་ཟེར་ན། རིགས་ལ་དེ་ལུ། མེ་ཏོག་དམ་པ་དྲི་མ་དང་མ་སེམས་ཅན་རྣམས་ལ་ཆོས་ཀྱི་དོན་གྱི་མེ་མ་བྱུང་། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར་འདུག་ཅེས་ནས་དེ་སྤྲོ་དེ་ཐོག་གྲོལ་བའི་ཚིག་འདི་ས་ར། མ་རེད་མ་དེ་དེ་ཡང་དེ་དེ་བསམ་པ་ཁ་ཐུག་ཏུ་སོགས་ཏུ་འདུག་རོ། ཁ་ཐུག་མི་འདུག་དེ་ཁྱེད་རང་གི་དེ་པ་རུ་དེ་ཁ་ཐུག་བསམ་པ་དེ་ཁྱེད་རང་དེ་རེད། མ་ལེ་སེམས་དེ་དགོས་མེད་ཅེས་ལྟ་ཡ་དེ་ཟེར་ལྟ་ཡ། འོ་ཡ་ད་དེ་བཞིན་ནི། འོ་ཡ་བརྩེ་བའི་ཁུར་ཡིས་སྙིང་གི་བ་དན། བསྟན་འཛིན་བླ་རི་མོ་ཆོས་སྐྱོང་རིན་ཆེན་འཛིན་པའི་བཀྲ་ཤིས་བུམ་པ། སྣ་ཚོགས་ཅན་གང་ལས་དང་ཉོན་མོངས་བྱང་ཆུབ་སེམས་ལས་མེ་ཏོག་དམ་པ་དྲི་མ་དང་མ་སེམས་ཅན་རྣམས་ཆོས་ཀྱི་དོན་གྱི་མེ་མ་བྱུང་། རྒྱལ་བ་དེ་དག་ལ་དེ་ལས་གཞན་ཡང་མཆོད་པའི་ཚོགས་ཟེར་བ་དེ་མགོ་ལ་ད་སང་ཉིན་ག་ལེ་ཟེར་ནས་འོ་ཟེར་ནས་མེ་ལོང་འདི་ཚུར་ལེན། ད་ཤོ་ལོ་ཀ་དེ་ལས་ཕབ་དགོས་ན་མེ་ལོང་འདི་ག་ལེ་ཟེར་མེ་ལོང་ཚུར་ལེན། དེ་བྱས་ནས་ད་ཕྱི་ཡུལ་དེ་ག་ལེ་ཟེར་ནས་དེ་ཁུ། དེ་དུ་ན་ད་ལྟ་དྲི་བཟང་ཆུ་དེ་ཡོད། འོ་ཞེ་ལེན་དེ་སོང་ན་དེ་ག་ལེ་ཟེར་ནས་དེ་དུ་བྱས་ནས་མི་ཚང་གི་ཆེ་ཁང་དང་། དེ་དེ་ནས་ཐག་ཚང་དང་དེ་གང་གང་ལ་ཕར་བྱས་མི་ཚང་ནང་ནས་དེ་ཞེ་ལེན་དེ་ཏིས་ཏིས་བླུགས། མ་གཏོགས་ག་རེ་ལབ་རེད། ཨོ་དེ་རིང་མ་ཟད་དེ་གསར་པ་ཡིན་ས་ད་ལབ་ད། སྔོན་མ་ང་ཚོ་དེ་ནས་གྲྭ་ཚང་གི་གྲྭ་པ་དེ་རྡ་རམ་ས་ལ་མི་བརྒྱད་ཀྱིས་ཞལ་འདེབས་ཕབ་དགོས་ད། ཞལ་འདེབས་ཕབ་འགྲོ་མི་ཚང་ཁ་ཤས་ཅིག་ནམ་རྒྱུན་ཞལ་འདེབས་ཕབ་བྱས་ནས་དེ་ཚོ་ག་རེ་བྱེད་དགོས་ཟེར་ན་རྩམ་པ་ཀི་ལོ་2་བཞག་དགོས་ས་རོ། རྩམ་པ་ཀི་ལོ་2་བཞག་ནས། ད་དེ་བ་ལ་ཞལ་འདེབས་དང་པོ་གསར་པ་འགྲོ་ཡིན་ཚུལ་བཤད་ཚར། ཁ་ཤས་ད་དེ་བ་ལ་ཞལ་འདེབས་འགྲོ་མྱོང་མ་རེད་པ། ད་དགེ་སློང་གསར་པ་དེ་ཚོ་རེད། དེ་ཚོ་ཚང་དགོས་ད། ད་ནི་དགེ་སློང་གསར་པ་དེ་ཚོ་རེད། ག་ཚོད་དགེ་སློང་གསར་པ་དེ་བྱས་ཏེ། ད་ག་དེ་པོ་ནན་གྱིས་བཏབ་པ་བྱས་པ་བཞག་ནས་གྲྭ་ཚང་ཐུག་ཏུ་རོ། ཞལ་ཟས་དེ་ཆུང་པོ་བཟོ་ར། ཐོག་མ་དེ་ཆུང་པོ་བཟོ་ར། ད་པར་དེ་ཅང་མི་ཤོད་དུ་རོ། ད་ཆེན་པོ་བཟོ། དེ་མི་ཚང་དེ་ཚོ་ད་རྩམ་པ་ཁུ་ཞིག་ལེན་དགོས་ཟེར་ར། ཀུ་ཤུ། ཨ་མ་དེ་ཀུ་ཤུ་ནན་གྱིས་མ་ཀུ་ཤུ་ཚོ་གི་དེ་རྩམ་པ་ཀི་ལོ་2་འདང་རེད་ད། དེ་ག་རེ་ལེན་དགོས་ཟེར་ན་ཁྱེད་རང་གསར་པ་རེད་བཞག་ལེ། དེ་ནན་གྱིས་ག་རེ་བྱེད་ཟེར་ན་ད་ངས་གཏོར་མ་དེ་དཔེར་ན་དེ་རིང་ཚོད་ད་ར་འབོ་ཏོ་བཟོ་ཡིན་པ། གཏོར་མ་དེ་བཟོ་དེ་དང་པོ་དེ་དཔག་ཚད་ཀྱང་དཔག་ཚད་ད་ངས་སྐད་ཆ་བཤད་ཡིན། དེ་དང་པོ་ད་ར་འབོ་ཏོ་ཁུ་རུ་མདོང་ཚད་ཅིག་ཚད་ཅིག་ཀྱང་དེ་ནས་ཞལ་ཟས་དེ་དེ་ཆེ་ཆུང་དེ་དེ་སོ་སོ་ལ་པར་བ། འོ་དེ་ནས་རྗེས་མ་ཚད་ཀྱང་དེ་ནས་ལྟོ་སོ་དེ་ཚད་ཀྱང་དེ་ནས་འདང་བ། བྱས་ན་དེ་གསར་པ་ཚོ་བཤད་ན་ཧ་མ་གོ་བ་ཞིག་ནས་ཁོ་དེ་བཟོ་རོ། དེ་ཨ་མ་དེ་དེ་ལ་བ་ད། ཀུ་ཤུ། ནན་གྱིས་ང་ཚོ་ཀུ་ཤུ་ཚོ་འདང་གི་རེད་ད་ཟེར། ཁྱེད་རང་གསར་པ་རེད་འདུག་ཨ་ལབ་རེད། ད་དེ་ཁོ་བཞག་རོགས། འདི་འདྲ་བྲིས། ང་ཚོ་ད་དེ་ནས་ད་ཟླ་གཅིག་ཉི་མ་རྟག་པར་ཡོད་རོགས། དེ་ཞུ་གི་ང་ཚོ་ད་ལྟ་ཞིག་ད་བྱེད་ཞུ་རོགས། མ་རེད། ཁྱོད་ཚོ་དཀའ་ལས་ཁག་མ་རོགས། ཁྱོད་ཚོ་ཤུགས་སྐྱོན་ང་ནི་དཀའ་ལས་གཅིག་མི་དཀའ་ད། ཡང་། རོགས། ད་གུང་སེང་ཡིན་ན་ཁོ་མེ་སོང་རང་རེད། མེ་སོང་མེད་ཁ་ཐུག་ང་འཛིན་གྲྭ་ཚོགས་ད་ཚོགས་ཐུབ་ན་རོགས། ཟེར་ཡིན་པ། སྐྱེ་འཆི་འཁྲུལ་རུང་ཞིག་མ་བྱས་ན་ག་རེ་བྱེད་རེད། ཐ་མལ་པ་གིས་ཐ་མལ་པའི་ཆོས་འགྲོ་ཐུབ་ཡོད་མ་རེད། དེ་སོང་ཙང་ལྷ་སྐྱེ། ལྷ་སྐྱེ་ཚར་ན་ག་རེ་རེད། ད་ཆོས་དེ་ག་རེ་དང་པོ་འགྲོ་གི་རེད། དེ་མ་འགྲོ་ན་ག་རེ་ངོ་ཐ་མལ་པ་གིས་ཆོས་ཀྱི་ཐེམ་པ་བསམ་པ་ཡོད་མེད་ཡ། འོ་དེ་འགྲོ། དེ་དེ་འགྲོ་ནས་ག་ལེ་ཆོག་ཨོཾ་བཛྲ་མེ་ཏ་ཀིན་ཏྲ་ལ་ཧ་ན་ན་ཧཱུྃ་བེ་ཟེར་བ་དེ་ད་སོ་སོ་འགྲོ། དེ་འགྲོ་ཙམ་ག་ལེ་ཞིག་འདུག་ཞིག་འདུག་པ་བསམ། ད་ད་གིན་བྱས་པ་དེ་དེ་ཟེར་བསམ་པ་འདྲི་ས་རེད། རྒྱུ་ཡིན་སྐད་ཆ་ཞིག་དེ་བཞིན་ནི་ག་རེ་དེར་ལུས་ཁྲིད་ལུང་ཟེར། ཁྲིད་ཅེས་ཙམ་མེད་ལུང་ཁྲིད་ལུང་། རིག་ཏོ། འོ་ད་དེ་ནང་ག་རེ་དགོས་རེད་ཟེར་ན། དྲི་བཟང་གི་ཆུ། དྲི་བཟང་གི་ཆུ་བླུགས་ནི་ག་རེ་བྱེད་ཟེར་ན། དྲི་བཟང་གི་ཆུ་བླུགས།